དུས་ག་ལ་གང་གི་བརྗོད་བྱ་དེ་ལ་ཚད་མ་གསུམ་གྱིས་མི་གནོད་པ་དེ་ངེས་པར་དུ་རྟོགས་དགོས་རེད་བ། ཚད་མ་གསུམ་གྱིས་མི་གནོད་པ་དེ་རྟོགས་དགོས་ཡིན་ཙང་ཁོ་ཡི་བརྗོད་བྱ་དེ་ཧ་མི་གོ་ན་ཨ་ནི་ཚད་མ་གསུམ་གྱིས་མི་གནོད་པ་ག་འདྲ་སེ་རྟོགས་དགོས། དེ་ག་འདྲ་རེད། ཁྱེད་རང་ཚོ་ག་འདྲ་རེད། བཀྲ་ཤིས་ལགས་ཚོ་ག་འདྲ་རེད། ཡོད་རེད་ཡོད་མ་རེད། ཐེག་ཆོས་ག་འདྲ་རེད། དཔྱད་གསུམ་གྱིས་དག་པའི་ལམ་དེ་རྟོགས་ལ། དཔྱད་པ་གསུམ་གྱིས་དག་ཚུལ་དེ་ཧ་གོ་དགོས་རེད། ད་ག་ཟེ་ལམ་ཡིན་པ་ཙམ་གྱིས་རྟོགས་ན་འགྲིག་གི་རེད། དཔྱད་པ་གསུམ་གྱིས་དག་ཚུལ་ཧ་གོ་དགོས་ཀྱི་ཡོད་ན། ཨ་ནི་ཁོ་ཡི་བརྗོད་བྱ་དེ་ལ་ཚད་མ་གསུམ་གྱིས་མི་གནོད་པ་དེ་ཧ་གོ་དགོས་རེད་བ། ལམ་དེ་ཡི་བསྟན་བྱ་གི་དོན་ལ་ནི་གནོད་པ་མེད་པ་མཐོང་སོང་ན་ལམ་དེ་ཡི་བསྟན་བྱ་གི་དོན་དེ་རྟོགས་དགོས་རེད་མ་རེད། དེ་ལས་ཏོག་ཙམ་ཅིག་ད་བསམ་བློ་གཏོང་ཡས་ཤིག་ཏོག་ཙམ་ཅིག་འདུག་ལམ་དེ་ཡི་བསྟན་བྱ་ཡི་དོན་ལ་ཚད་མས་གནོད་པ་མེད་པ་དེ་མཐོང་སོང་ན་ལམ་དེ་ཡི་བསྟན་བྱ་ཡི་དོན་དེ་མཐོང་དགོས་རེད་མ་རེད། འོ་དེ་ཏོག་ཙམ་བསམ་བློ་གཏོང་ཡས་འདུག་བ། དཔེར་ན་ཤེས་རབ་སྙིང་པོས་ཟབ་མོ་སྟོང་པ་ཉིད་ཀྱི་དོན་བསྟན་ཡོད་རེད་བ། ཟབ་མོ་སྟོང་པ་ཉིད་ཀྱི་དོན་བསྟན་པ་དེ་ལ་ཚད་མ་གང་གིས་གནོད་པ་མེད་པ་དེ་མཐོང་སོང་ན། ཨ་ནི་དེའི་བརྗོད་བྱ་དེ་རྟོགས་དགོས་རེད་མ་རེད། འོ་དེ་ལ་བསམ་བློ་གཏོང་ཡས་གཙོ་འདུག་དེའི་བརྗོད་བྱ་རྟོགས་དགོས་ཀྱི་ཡོད་ན་ཨ་ནི་དེ་ཁོ་ན་ཉིད་དོན་རྟོགས་ཚར་བ། དེ་རྟོགས་ཚར་བ་ཡིན་ཙང་། གཞན་མི་དགོས་ལས་དེ་བློ་ལ་ཆགས་ཁ་ཡི་དེ་ཅི་འདུག་དགོས་དགོས་དེ་དེ་ཆགས་ཁ་པོ་འདྲ་ཅི་འདུག་ང་དེ་ན། ཨ་མ་ཨ་མ་ནི་བློ་ལ་ཆགས་མི་ཚེ་ཡ་ཞིག་མི་འདུག་ད་ལྟའི་ད་ག་རང་བསྡད་ཤག་བློ་ལ་གསལ་པོ་ཅིག་ཆགས་ཡ་ཅིག་དགོས་རེད་བ། དེ་ཆགས་ཡ་མི་འདུག་ཚིག་ལ་གཟེར་ཚུལ་མ་བདེ་བ་བྱས་པ་ཡིན་ནའི་དོན་ལ་བློ་ལ་གསལ་པོ་ཅིག་ཆགས་སོང་ན་ད་ག་རང་ཚིག་པ་རེད་བ། ཚིག་པ་རེད་དེ་བློ་ལ་ཆགས་ཀྱི་མི་འདུག་ད་དེ། བཀའ་འདྲི་དེ་ཚོ་མང་པོ་ཅིག་ལ་ནི། ཡིག་སྐྱོན་ཙམ་གྱིས་ཕྱིས་པ་དེ། ཚིག་གིས་ནི་ཡིག་སྐྱོན་ཙམ་གྱིས་ཕྱིས་པ་དེ། དྲང་ངེས། ཚིག་གི་གསུང་རང་གི། ཚིག་གི་དྲང་ངེས་འབྱེད་པའི་དོན་རེད། བརྗོད་བྱ་དོན་གྱི་དྲང་ངེས་འབྱེད་པ་དེ་ཚད་མས་རྟོགས་པ་དགོས་ཀྱི་རེད་ཟེར་གྱི་འདུག་འདི་ཡིག་སྐྱོན་ཙམ་གྱིས་ཕྱིས་པ་དེ་གསུང་རང་གི་དྲང་ངེས་འབྱེད་པ་དེ་ཚིག་གི་དྲང་ངེས་འབྱེད་པ་དེ་དེ་ལ་རག་ལས་ཟེར་ཏེ་དེ་ལ་རག་ལས་པ་རེད། དེ་ཁོ་ན་ཉིད་སྟོན་པ་ལ་གསུང་རང་གི་དྲང་ངེས་འབྱེད་པ་ལ་རག་ལས་ཟེར་ཏེ། ཚིག་གི་དྲང་ངེས་འབྱེད་པ་དེ་རེད། བརྗོད་བྱ་དོན་གྱི་དྲང་ངེས་འབྱེད་པ་དེ་མ་རེད། བརྗོད་བྱ་དོན་གྱི་དྲང་ངེས་འབྱེད་པ་ལ་ནི། ཀུན་རྫོབ་དང་དོན་དམ་གཉིས་པོ་དེ་ཕལ་ཆེར་དབྱེ་བ་ཕྱེ་དགོས་ཀྱི་རེད་བ། དེ་ཡིན་ཙང་ནི་དོན་དམ་བདེན་པ་རྟོགས་དགོས་ཀྱི་རེད་བ། ཚིག་གི་དྲང་ངེས་འབྱེད་པ་ལ་ཡང་དེ། ད་ལྟ་དེ། མཐའ་རྟོགས་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ཏེ་ཟེར་དེ་བྱས་པ་ཡིན་ན་མཐའ་རྟོགས་ས་དེ་ག་བ་རེད་ཟེར་ན། གསུང་རང་གི་དྲང་ངེས་འབྱེད་པ་ལ་རག་ལས་ཟེར་ཚེ་མཐའ་རྟོགས་ས་དེ་དྲི་མ་མེད་པའི་རིགས་པས་དབྱེ་དགོས་ཀྱི་རེད་ཟེར། འོ་དེ་ཟེར་དགོས་རེད་པ། དེ་བྱས་ཟེར་ན་ཡང་ཡིག་སྐྱོན་ཙམ་གྱིས་ཕྱེ་ནས་འགྲིག་གི་མེད་པ་རེད། ཡིག་སྐྱོན་ཙམ་གྱིས་ཕྱེ་ནས་ཡིག་སྐྱོན་ཙམ་ནི་དྲི་མ་མེད་པའི་རིགས་པས་དབྱེ་དགོས་ཡ་ཡོད་མ་རེད། དེ་ཡང་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་ཟེར་ཏེ། དེ་ཡང་རིགས་པ་དང་འགལ་བའི་གྲུབ་མཐའ་ཟེར་ཏེ། ཡོད་པ་ཅིག་ནི་རིགས་པ། རིགས་པ་དང་འགལ་བའི་གྲུབ་མཐའ་དེ་ཡོད་རེད་བ། ཡོད་སོང་ཙང་ནི་རང་གིས་ཁས་ལེན་དགོས་མ་རེད་པས། ཡོད་ན་ཁས་ལེན་དགོས་རེད་བ། རིགས་པ་དང་འགལ་བའི་གྲུབ་མཐའ་ཟེར་དེ་ཡོད་རེད་ཡོད་མ་རེད། ཨེ་ཡོད། རིགས་པ་དང་འགལ་བའི་གྲུབ་མཐའ་མེད་ན་ནི་དེ་བཤད་དགོས་ཡོད་མ་རེད། རིགས་པ་དང་འགལ་བའི་གྲུབ་མཐའ་ཟེར་དེ། རིགས་པ་དང་འགལ་བའི་གྲུབ་མཐའ་ཟེར་ན་ཁས་ལེན་དེ་ཟེར་གྱི་རེད་བ། རིགས་པ་དང་འགལ་བའི་ཁས་ལེན་མང་པོ་ཡོད་རེད་བ། རིགས་པ་དང་འགལ་བའི་ཁས་ལེན་ཟེར་གྱི་རེད་བ། དེ་ཡོད་ནི་ཡོད་རེད་བ། དེ་རྟགས་དང་པོ་དེ་རེད་བ། དེ་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ཏེ་ཟེར། རྟགས་དང་པོ་དེ་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན། སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་ཟེར། རྟགས་དང་པོ་དེ་རེད་བ། རྟགས་གཉིས་པ་དེ་དངོས་པོ་དེ་ཁོ་ན་ཉིད་ཀྱི་འཐད་པས་སྒྲུབ་པའི་རིགས་པ། རིགས་པའི་སྒྲུབ་བྱེད་དང་ལྡན་པའི་ཕྱིར་ཟེར་ཏེ་རྟགས་གཉིས་པ་དེ་རེད་བ། རྟགས་གཉིས་པ་དེ་རེ་རེ་རེ་ནས་བསྒྲུབ་བྱ་དེ་སྒྲུབ་དགོས་རེད་བ། དྲི་མ་མེད་པའི་རིགས་པས་དབྱེ་དགོས་པའི་རྒྱུ་མཚན་དེ། དྲི་མ་མེད་པའི་རིགས་པ་མ་ཡིན་པ་རིགས་པ་དང་འགལ་བསྡད་མཁན་གྱི་གྲུབ་མཐའ་ཅིག་ཁས་ལེན་པ་ཡིན་ན། སྨྲ་བ་པོ་དེ་ཚད་མའི་སྐྱེས་བུ་མ་རེད། སྨྲ་བ་པོ་དེ་ཚད་མའི་སྐྱེས་བུ་མིན་པ་ཡིན་ཙང་ད་ལྟ་གསུང་རབ་ཀྱི་གྲངས་ངེས་བྱེད་པ་ལ་འཁོར་གྱི་མ་རེད་ཟེར་ཏེ། སྨྲ་བ་པོ་ཚད་མའི་སྐྱེས་བུ་མིན་པ་ཡིན་ཙང་གསུང་རབ་ཀྱི་གྲངས་ངེས་བྱེད་པ་ལ་འཁོར་ཡ་ཡོད་མ་རེད། མཁས་གྲུབ་ཐམས་ཅད་མཁྱེན་པ་གིས་ད་ལྟ་སྟོང་ཐུན་ནང་ལ་ག་བའི་ཁ་ཐུག་ཡིན་ན་མགོ་ཡིན་ན་ཤང་བདེན་གཉིས་ཁ་ཐུག་ཡིན་ན། ཚད་མའི་སྙིང་དོན་དུ་གྲུབ་ན་རང་ལུགས་ལ་ཁས་མི་ལེན་ན་ཨ་ནི་ག་རེ་ཟ། རྣམ་པར་འཁྱམས་པར་འགྱུར་ཟེར་བས་ཅི་ཟེར་གྱི་ཡོད་བ། ཚད་མའི་སྙིང་དོན་དུ་གྲུབ་ནས་རང་ལུགས་ལ་ཁས་མི་ལེན་ན་ཨ་ནི་འགྲིག་གི་མ་རེད་ཟེར། ཚད་མའི་སྙིང་དོན་ཚད་མས་གྲུབ་པ་ཡིན་ན་རང་གིས་ཁས་ལེན་པས་ཁྱབ་ཟེར། ཚད་མས་གྲུབ་ཚར་སོང་ན་ཁས་ལེན་པས་ཁྱབ་ཟེར། གཟའ་རིགས་པ་དང་འགལ་གྲུབ་མཐའ་དེ་ཡང་ཡོད་ནི་ཡོད་རེད། ཚད་མས་གྲུབ་པ་ཡིན་ཙང་ཁས་ཨ་ནི། ཡོད་པ་ཁས་ལེན་གྱི་རེད་བ། ཡོད་པ་ཁས་ལེན་ན་ཁས་ལེན་པར། རིགས་པ་དང་འགལ་གྲུབ་མཐའ་ཁས་ལེན། འོ་ན་དབུ་མ་པའི་ལུགས་གཞི་བཞག་ཅིག་གིས་ན་ནི་སེམས་ཙམ་པ་དེ་རིགས་པ་དང་འགལ་གྲུབ་མཐའ་ཁས་ལེན་ཁས་ཨེ། སེམས་ཙམ་པའི་ལུགས་གཞི་བཞག་ཅིག་གིས་ན་ནི་དབུ་མ་པའི་རིགས་པ་དང་འགལ་གྲུབ་མཐའ་ཁས་ལེན་ཁས་ཨེ། གཞན་དབང་ཡོངས་གྲུབ་བདེན་གྲུབ་ཏུ་ལྟ་བ་ཟེར་མཁན་དེ་སེམས་ཙམ་པའི་ལྟ་བ་གཙོ་བོ་ཅིག་རེད་བ། དབུ་མ་ཐལ་འགྱུར་བ་གིས་གཞན་དབང་ཡོངས་གྲུབ་བདེན་མེད་ཡིན་ཟེར། དབུ་མ་པ་གང་ག་བདེན་མེད་ཡིན་ཟེར་བ་རེད་བ། དེ་ལ་གཞན་དབང་ཡོངས་གྲུབ་ལ་སྐུར་འདེབས་ཡིན་ཟེར་བ་རེད་བ། སྐུར་བ་བཏབ་པ་རེད། སྐུར་བ་བཏབ་པ་དེ་ལ་བརྟེན་ནས་ནི། ཚེ་ཕྱི་མ་དམྱལ་བ་ནང་འགྲོ་གི་རེད་ཟེར་ནས་གསུངས་ཡོད་རེད་བ་སེམས་ཙམ་པས། གཞན་དབང་ཡོངས་གྲུབ་བདེན་མེད་དུ་ལྟ་བས་དེ་རིགས་པ་དང་འགལ་གྲུབ་མཐའ་ཁས་ལེན་པ་ཨེ་ཡིན། སེམས་ཙམ་པའི་ལུགས་གཞི་བཞག་བྱས་ན། ང་རང་ཚོ་གྲུབ་མཐའ་རང་རང་གི་ཐུན་མོང་མ་ཡིན་པའི་ལུགས་སྲོལ་དཔེར་ན་བྱེ་བྲག་སྨྲ་བ་ཡིན་ན་རང་གི་ཐུན་མོང་མ་ཡིན་པའི་གྲུབ་མཐའ་ཅིག་ཡོད་པ་རེད་པ། དེ་ཡིན་ཙང་གྲུབ་མཐའ་གོང་མ་སྐད་ཆ་བཤད་པ་དེ་ཡིན་ན་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་དང་མ་མཐུན་མཁན་ཅིག་བཤད་པ་ཡིན་ཙང་དེ་ཡང་རིགས་པ་དང་འགལ་བའི་གྲུབ་མཐའ་རེད་མ་རེད། དཔེར་ན་བདག་ཏུ་གྲུབ་པ་ཁས་ལེན་མཁན་ཡོད་དམ་མེད། དབུ་མ་ག་རེ་ཟེར་དགོས། ནང་པ་སངས་རྒྱས་པ་ལ་བདག་ཏུ་གྲུབ་པ་ཁས་ལེན་མཁན་ཡོད་ཟེར་མཁན་ཅིག་དང་མེད་ཟེར་མཁན་ཅིག་ཡོད་རེད། ཡོད་ཟེར་མཁན་ཅིག་མེད་ཟེར་མཁན་ཅིག་ཡོད་རེད། མཁས་གྲུབ་བསྟན་དར་བ་ཡིག་ཆ་ལ་བདག་ཏུ་གྲུབ་པ་ཁས་ལེན་མཁན་ནང་པ་མེད་ཟེར་ནས་ཐག་རྦད་བཅད་ཡོད་རེད། བདག་ཏུ་གྲུབ་པ་ཁས་ལེན་མཁན་ནང་པ་མེད་ཟེར། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཁས་ལེན་དགོས་རེད་ཟེར། དེ་ཁས་མི་ལེན་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ། ལྟ་བ་བཀའ་རྟགས་ཕྱག་རྒྱ་ཞིག་ཁས་མི་ལེན་པ་རེད། ཨ་ནི་ནང་པ་མ་རེད་ཟེར་དགོས་རེད། ད་བདག་ཏུ་གྲུབ་པ་ཁས་ལེན་པ་ཡིན་ན་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་པ་རེད་མ་རེད། བདག་ཏུ་གྲུབ་པ་ཁས་ལེན་གྱི་ས་ནས་ནང་པ་སངས་རྒྱས་པ་མེད་ཟེར་ན་བདག་ཏུ་གྲུབ་པ་གཏན་འཁེལ་གྱི་མདོ་ཨེ་ཡོད་མེད། མདོ་ཡོད་ན་དེ་ནི་ནང་པ་ལ་བསྟན་པ་རེད་ཕྱི་པ་ལ་བསྟན་པ་རེད་ཟེར་མདོ་དེ། མདོ་དེའི་ཆེད་དུ་བྱ་བའི་གདུལ་བྱ་ཡི་མདོ་དོན་ནང་བཞིན་བྱས་ནས་ནི་ཁས་ལེན་དགོས་ཀྱི་རེད་བ། བདག་ཏུ་གྲུབ་པ་གཏན་འཁེལ་གྱི་མདོ་ཅིག་ཡོད་པ་ཡིན་ན། དེ་ལྟར་དགེ་སློང་དག་འཁོར་ཡོད་དོ། འཁོར་འཁོར་བ་པོ་ཡོད་དོ་ཟེར་དུས་བདག་ཏུ་གྲུབ་པ་བསྟན་ཟེར་གྱི་ཅིག་དང་བདག་ཏུ་གྲུབ་པ་མ་བསྟན་ཟེར་གྱི་ཅིག་བདག་ཏུ་གྲུབ་པ་ཁས་ལེན་མཁན་མེད་ཟེར་བའི་དབང་དུ་བཏང་པ་ཡིན་ན་རང་རྐྱ་ཐུབ་པའི་རྫས་ཡོད་བསྟན་པ་རེད་ཟེར། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་བསྟན་པ་རེད་ཟེར། དེ་ཙམ་གྱིས་ནི་བདག་ཏུ་གྲུབ་པ་བསྟན་པའི་ཁྱབ་མ་རེད་ཟེར། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་བསྟན། བདག་ཏུ་གྲུབ་པ་མ་བསྟན་ཟེར་དེ་རེད་ཟེར། བདག་མེད་ཁས་ལེན་པ་དེ་ག་རེ་ཁས་ལེན་པ་རེད། ཁོ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ནི་ཁས་ལེན་དེ་རེད་ཟེར་ན། རྟག་ཆད་རང་བཞིན་གྱིས་བདག་གིས་སྟོང་བ་དེ་ཁས་ལེན་པ་ཡིན་ཙང་ནི་བདག་མེད་ཁས་ལེན་པ་ལ་བརྩི་དགོས་རེད། དེ་ཙམ་གྱིས་མ་ཟད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དུས་ཆོས་ཐམས་ཅད་དེ་ག་རེ་ལ་སྦྱར་དགོས་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ལབ་རེད་བ། ཆོས་ཐམས་ཅད་སྟོང་ཟེར་བདག་མེད་པ་ཡིན་ཟེར། བདག་མེད་པ་ཡིན་ཟེར་དེ་ཀོ་ལ་ནི། ཡང་བདག་ཏུ་གྲུབ་པ་ཡིན་ཟེར་བདག་མེད་པ་ཡིན་ཟེར་གྱི་ལབ་གི་མ་རེད་པ་དེ། བདག་ཏུ་གྲུབ་པ་ཡིན་བདག་མེད་པ་ཡིན་ཟེར་གྱི་ཙམ་ལབ་གི་མ་རེད་པ། དེ་འདྲ་ཡིན་ཙང་བདག་ཏུ་གྲུབ་པ་ཁས་ལེན་གྱི་མེད་ཟེར་གྱི། ཨ་མ་རྐྱང་རྐྱང་གྲུབ་མཐའ་ལ་བདག་ཏུ་གྲུབ་པ་ཁས་ལེན་གྱི་ནང་པ་སངས་རྒྱས་པ་ཡོད། གནས་མ་བབས་པ་དེ་བདག་ཏུ་གྲུབ་པ་ཁས་ལེན་པ་རེད་ཟེར་གྱི་འདུག་ཁས་ལེན་པ་རེད་ཟེར་རྐྱང་རྐྱང་གྲུབ་མཐའ། རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ཁས་ལེན་པ་ཡིན་ཙང་དེ་ཙམ་གྱིས་བདག་ཏུ་གྲུབ་པ་ཁས་ལེན་པ་ལ་བཞག་དགོས་རེད་ཟེར། དོན་ལ་ད་ད་ག་རེད་བ། དོན་ལ་ད་ག་རེད། ཚིག་གི་ནུས་པ་བྱེད་ཀྱི་ཡིན་ན་ཁོ་རང་བདག་མེད་རེད། བདག་ཏུ་གྲུབ་པ་རེད་ཟེར་ཁོ་རང་རང་ལ་སྐད་ཆ་དྲིས་ཟེར་ན་ཁོ་རང་བདག་མེད་ཡིན་ཟེར་ལབ་ཀྱི་རེད་པ། བདག་མེད་ཡིན་ཟེར། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཨེ་ཡིན་ཟེར་ན་དེ་ཡིན་ཟེར། བདག་མེད་ཡིན་ཟེར་གྱི་རེད་པ། ཁོ་རང་རང་གི་གནས་མ་བབས་པ་ཁོ་རང་རང་ལ་དྲིས་སོང་ན་བདག་མེད་ཡིན་ཟེར་གྱི་རེད། བདག་ཏུ་གྲུབ་པ་རེད་ཟེར་གྱི་རེད། བདག་ཏུ་གྲུབ་པ་རེད་ཟེར་ན་ནང་པ་སངས་རྒྱས་པ་མ་ཚུད་ཚར་རེད་ད། ནང་པ་སངས་རྒྱས་པའི་གྲངས་ནང་ཡོད་མ་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་མ་རེད་པས། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་ཁས་ལེན་གྱི་མ་རེད་པས། སྒྲ་དེ་རིན་ཆེན་དོན་གྲུབ་ཀྱིས་བདག་ཏུ་གྲུབ་པ་ཁས་ལེན་གྱི་གསུང་གི་ཡོད་པ་འདྲ། རང་རྐྱ་ཐུབ་པའི་རྫས་ཡོད་དུ་ཁས་ལེན་པ་ཡིན་ཙང་། གནས་མ་བབས་པ་དེ་གང་ཟག་བདག་ཏུ་གྲུབ་པ་ཁས་ལེན། རང་རྐྱ་ཐུབ་པའི་རྫས་ཡོད་ཁས་ལེན་པའི་ཕྱིར། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཁས་ལེན་པའི་ཁོ་རང་རང་གིས་བདག་ཏུ་གྲུབ་པ་ཁས་ལེན་པ་རེད། ད་དེ་རིན་ཆེན་དོན་གྲུབ་ཀྱིས་དེ་འདྲ་ཞིག་གསུང་གི་ཡོད་པ་འདྲ། དེ་དེ་ལུང་ད་མཐོང་མ་སོང་། ག་བ་ལ་ཡོད་ཡིན་ན་མི་ཤེས། ཕལ་ཆེར་དྲང་ངེས་ན་ཡོད་ཡིན་ན་དེ་ན་ཡོད་ཡིན་ན། ལུང་རིགས་ཀྱི་མཆན་དེ་ན་ཡོད་ཡིན་ན། ལུང་རིགས་མཆན་དེ་ན་ཆ་ཚང་ཀློག་མྱོང་དུས། བདག་ཏུ་གྲུབ་པ་ཁས་ལེན་པ་ཡིན་ཟེར་གྱི་ཚིག་ཅིག་མི་འདུག་གསུངས་ཤིང་། ལུང་རིགས་མཆན་ཟེར་ན་ཁྱེད་རང་ཚོ་མཐོང་བ་སོགས་ཏེ། དེ་ཁས་ལེན་པ་ཡིན་ག་རེ་ཟ། ཕུར་ལྕོག་ངག་དབང་བྱམས་པ་གིས། བདག་ཏུ་གྲུབ་པ་ཁས་མི་ལེན། བདག་མེད་ཁས་ལེན་པ་ཡིན། གསུང་གོ་སོ། སྒྲ་དེ་རིན་ཆེན་དོན་གྲུབ་ཁོང་གཉིས་འཛིན་གྲྭ་གཅིག་པ་རེད་འདུག་སྒྲ་དེ་རིན་ཆེན་དོན་གྲུབ་ཀྱིས་བདག་ཏུ་གྲུབ་པ་ཁས་ལེན། ལྕང་སྐྱ་རོལ་པའི་རྡོ་རྗེ་ལ་སྐད་ཆ་དྲིས་ཚེ་ཁོ་ལ་ནི་སྒྲ་དེ་རིན་ཆེན་དོན་གྲུབ་ཀྱིས་དེ་རེད་ཟེར་ནས་གསུངས་པ་རེད། དེ་རྗེ་བཙུན་པའི་ཡིག་ཆ་དང་མཐུན་པ་རེད། གསུངས་པ་རེད། ཕུར་ལྕོག་ངག་དབང་བྱམས་པ་ཡིས་བདག་མེད་ཁས་ལེན་པ་ཡིན། བདག་ཏུ་གྲུབ་པ་ཁས་ལེན་མཁན་ནང་པ་མེད་གསུངས་པ་རེད། ད་ཨ་ལས་དེ་གང་ལྟར་ཀྱང་། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་མ་ལེན་ཟེར་དེ་ག་འདྲ་ཅིག་ལ་བརྩི་དགོས་རེད། དཔེར་ན་དབུ་མ་པའི་རིགས་པ་དང་འགལ་བའི་གྲུབ་མཐའ་ཟེར་སོང་ན་སེམས་ཙམ་པ་མན་ཆད་ཚང་མ་ཐམས་ཅད་དབུ་མ་པའི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་དེ་ཡོད་རེད་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་གང་ག་ནི་ཚད་མའི་སྐྱེས་བུ་གཅིག་མེད་ཟེར་གོ་ཅིག་ཚད་མའི་སྐྱེས་བུ་མེད་ཟེར། སེམས་ཙམ་པ་བློ་གཞིར་བཞག་བྱེད་ཀྱི་ཡིན་ན། དབུ་མ་པ་དང་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ལ་སོགས་པ་དེ་ཚོ་ཚང་མ་ཐམས་ཅད་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་མཁན་ཡིན་ཟེར་ཙང་ཨ་ནི་ཚད་མའི་སྐྱེས་བུ་མ་ཡིན་ཟེར་དགོས་ཀྱི། དེ་འདྲ་ཟེར་ནས་དེ་འདྲའི་ཁས་ལེན་གྱི་མ་རེད་བ། མི་སེམས་ཙམ་པའི་བློ་གཞིར་བཞག་བྱས་ནས་མགོན་པོ་ཀླུ་སྒྲུབ་དང་འཕགས་པ་ལྷ་དང་ཟླ་བ་གྲགས་པ་དེ་ཚོས་ཚད་མའི་སྐྱེས་བུ་མ་ཡིན་ཟེར་གྱི་མ་རེད་བ། ཚད་མའི་སྐྱེས་བུ་མ་ཡིན་ཟེར་གྱི་མ་རེད། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཟེར་གྱི་མ་རེད་བ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་པ་ད་ད་གིན་དེ་གཞན་དབང་ཡོངས་གྲུབ་བདེན་མེད་དུ་ཁས་ལེན་པའི་ཕྱིར་ཟེར་ན་དེ་རིགས་པ་དང་འགལ་བའི་གྲུབ་མཐའ་ཡིན་པའི་ཕྱིར་ཟེར་ན་དེ་ཡང་མ་ཁྱབ་ཟེར་དགོས་ཀྱི་ཡིན། མ་རེད་པས། དེ་འདྲ་ཟེར་རེད། གུ་རུ་ལྷག་མཐོང་ཆེན་པོ་རེད། ལྷག་མཐོང་ཆུང་བ་རེད་ཅེས་ནང་ལ་ཅི་ཡོད་པ་དེ། ཡིན་གཅིག་མིན་གཅིག་བློ་ལ་འཛིན་གྱི་གར་ས་དགོས་ན། ངེས་པ་བྱེད་བྱས་ནས་ནི་ད་ལྟ་དེ་བྱས་ན་དེ་ཡག་ཡིན་མ་རེད་གསུངས། ལྷག་མཐོང་ཆུང་ངུ་རེད། ལྷག་མཐོང་ཆེ་རེད། དུ་བ་ཅི་ལ་ཅི་ཡོད་ད་རྗེས་རྗེས་ཚ་ཤ། དེའི་ཁ་ཐུག་དེ་ཡིན་པ་ཡོད་ད་འགྲེལ་བཤད་མཁན་པོ་བཀག་ཡ་ཁ་ཐུག་དེ། དེ་ཡིན་པ་ཡོད་ད། གྲུབ་མཐའ་སྨྲ་བ་རང་རང་གི་དཔེར་ན་སེམས་བྱེ་བྲག་སྨྲ་བ་ལ་ཆ་བཞག་གི་ཡིན་ན། བྱེ་བྲག་སྨྲ་བ་ཁོ་རང་རང་གིས་བདེན་བཞི་མི་རྟག་ལ་སོགས་16་ལ་སོགས་པ་གཏན་ལ་འབེབས་བྱས་ནས་གཞི་ཡི་གནས་སྐབས་སུ་བདེན་པ་གཉིས་ཀྱི་རྣམ་གཞག་པ་ཆ་ཚང་ཞིག་ཁོ་རང་བཤད་ཀྱི་ཡོད་རེད་བ། ཁོ་རང་བཤད་པ་ནང་བཞིན་བྱས་བྱས་ནས་རྗེས་མ་ནི་ཡན་ལག་ལ་སོགས་པ་ཚོ་བཤད་ཚར་སོང་ན་ཁོ་རང་གི་རྩ་བའི་གྲུབ་མཐའ་དེ་དང་འགལ་གྱི་རེད་པས་ཟེར་ན་དེ་འགལ་གྱི་མ་རེད་པ། བྱེ་བྲག་སྨྲ་བ་གིས། ཁོ་རང་གི་ལུགས་སྲོལ་ཆ་ཚང་བྱས་བྱས་ནས་གཞི་ཡི་གནས་སྐབས་སུ་བདེན་གཉིས་གཏན་ལ་འབེབས་ཚུལ། ལམ་གྱི་གནས་སྐབས་སུ་ཚོགས་གཉིས་བསགས་ཚུལ། དེ་འདྲ་ཅིག་ཁོ་རང་གིས་བཤད་ཡོད་རེད་བ། བཤད་པ་ནང་བཞིན་བྱས་བྱས་ནས་རྗེས་མ་ཡང་ཡན་ལག་དེ་འདྲ་མང་པོ་ཞིག་བཤད་དུས་སྐབས་ལ་རང་གི་རྩ་བའི་གྲུབ་མཐའ་དེ་དང་འགལ་འགྲོ་མཁན་ཅིག་བཤད་ཀྱི་མ་རེད་པ། ཁོང་མཁས་པ་ཆེན་པོ་རེད་པ། བྱེ་བྲག་སྨྲ་བའི་ནང་ནས་འདྲ་ཡོང་ཡོང་གི་རེད་དེ། ད་ཕལ་ཆེ་བ་རྣམས་དེ། རང་གི་གྲུབ་མཐའ་དེ་བཤད་པ་དེ་ཡིན་ཟེར་ན་རང་གི་གྲུབ་མཐའ་དང་འགལ་བཅུག་མཁན་ཅིག་ཡང་ཆོས་ཅིག་བཤད་ཀྱི་རེད་པས་ཟེར་ན་དེ་བཤད་ཀྱི་མ་རེད་པ། མཁས་པ་ཆེན་པོ་དེ་ཚོ་ཡིན་ན། ད་ཡང་བྱེ་བྲག་སྨྲ་བའི་ནང་ལ་རང་གི་རྩ་བའི་གྲུབ་མཐའ་དང་འགལ་བསྡད་མཁན་བཤད་བསྡད་མཁན་དེ་ར་ཡོང་ཡོང་སྲིད་ཀྱི་རེད། ཞེ་དྲག་ཡོང་གི་རེད། འོ་དེ་ཚད་མའི་སྐྱེས་བུ་མ་ཡིན། རང་གི་རྩ་བའི་གྲུབ་མཐའ་དེ་དང་འགལ་བ་མ་བཤད་མཁན་དེ་དང་མ་འགལ་མཁན་དེ་ཨ་ནི་ཚད་མའི་སྐྱེས་བུ་ཡིན། ད་ག་ནང་བཞིན་མདོ་སྡེ་པ་བྱེད་ཀྱི་ཡིན་ན་རང་གི་གཞི་ཡི་གནས་སྐབས་སུ་བདེན་པ་གཉིས་གཏན་ལ་འབེབས་ཚུལ་ཅིག་ཡོད་རེད། བདེན་བཞི་མི་རྟག་ལ་སོགས་བཅུ་ལ་གཏན་ལ་འབེབས་ཚུལ་ཅིག་ཡོད་རེད། ད་ག་ནང་བཞིན་བྱས་ནས་དེ་ཡི་ནི་རིགས་པ་ཡང་དག་ཅིག་བཤད་དགོས་རེད། རིགས་པ་ཡང་དག་བཤད་དུས་སྐབས་ལ་རང་གི་རྩ་བའི་གྲུབ་མཐའ་དང་འགལ་གྱི་རེད་པས་ཟེར་ན་དེ་འགལ་གྱི་མ་རེད་པ། རང་གིས་བཤད་པའི་རྩ་བའི་གྲུབ་མཐའ་དེ་དང་ཡང་རྗེས་མ་རང་གི་རིགས་པ་དེ་དེ་དང་འགལ་གྱི་རེད་པས་ཟེར་ན་དེ་འགལ་གྱི་མ་རེད་པ། ད་ཡང་མདོ་སྡེ་པའི་ནང་ལོགས་ལ་འགལ་ནས་བཤད་བསྡད་མཁན་དེ་འདྲ་ཡོང་པ་དེ་ཤོད་མི་དགོས་རེད། མང་པོ་ཡོང་གི་རེད་པ། དབུ་མ་པ་ལ་ཆ་བཞག་གི་ཡིན་ན་དབུ་མ་པ་ད་ག་རང་རེད། རང་གི་གཞི་ཡི་གནས་སྐབས་སུ་བདེན་པ་གཉིས་ཀྱི་རྣམ་གཞག་གཏན་ལ་འབེབས། གཏན་ལ་འབེབས་བྱས་ནས་ནི་རིགས་པའི་རྣམ་གྲངས་མཐའ་ཡས་པ་དེ་འདྲ་ག་རེ་བཤད་ཀྱི་ཡིན་ནའི། རིགས་པ་དེ་རང་གི་རྩ་བའི་གྲུབ་མཐའ་དེ་ཚོ་ནི་འགལ་བསྡད་མཁན་མ་ཡིན་པ། སྔ་མ་རང་གིས་བཤད་མཁན་དེ་ཚོ་ཡང་རྗེས་མ་རང་གིས་བཤད་མཁན་དེ་ཚོ་འགལ་འགྲོ་སོང་ན། ཨ་ནི་དེ་དབུ་མ་པ་ཡིན་ནའི་དེ་དབུ་མ་པ་དེ་ཚད་མའི་སྐྱེས་བུ་མིན། ད་དེ་དང་མ་འགལ་བའི་ཆ་ནས་བཤད་བསྡད་མཁན་ཅིག་ཡིན་ན་རང་གི་གྲུབ་མཐའ་དེ་གང་འདྲ་ཅིག་བཤད་པ་ཡིན་ནའི་རང་གི་གྲུབ་མཐའ་དེ་དང་འགལ་མ་འགལ་ན། ཨ་ནི་དེ་ཚད་མའི་སྐྱེས་བུ་ཡིན། དེ་ལྷག་མཐོང་ཆེ་ཆུང་ག་རེ་ཡིན་ན་ཅི་ཡིན་ལ་དེ་འདྲ་ཅིག་འདུག་ང་དེ། ག་རེ་ཟེར། གྲུབ་མཐའ་གཞན་གྱིས་བརྗོད་པ་ལ། གྲུབ་མཐའ་གཞན་གྱིས་བརྗོད་པ་ལ་ཨ་ནི་རང་གི་གནོད་བྱེད་དང་ནི་འགལ་བ་བརྗོད་པ་ཡོད་ཀྱི། རང་གི་རྩ་བའི་གྲུབ་མཐའ་དེ་བཞག་བྱས་ནས་དེ་དང་འགལ་བ་བརྗོད་པ་དེ་ཨ་ནི་ཡོད་མ་རེད། འོ་དེ་འདྲ་ཞིག་གསུངས་འདུག་དེ་ཡིན་ཙང་རང་གི་རྩ་བའི་གྲུབ་མཐའ་དང་རང་གི་རྩ་བའི་གྲུབ་མཐའ་དང་འགལ་བ་ཅིག་བཤད་སོང་ན་དེ་ཚད་མའི་སྐྱེས་བུ་ཡིན་ཟེར་ན་མ་ཡིན། སེམས་ཙམ་པ་ལུགས་ཤིག་བཞག་བྱེད་ཀྱི་ཡིན་ན་དཔལ་ལྡན་ཟླ་བ་གྲགས་པ་དབུ་མ་པའི་ལུགས་བཤད་དགོས་རེད་པ། དབུ་མ་ཐལ་འགྱུར་བའི་ལུགས་བཤད་པ་དེ་ཡིན་ཟེར་ན་སེམས་ཙམ་པའི་གྲུབ་མཐའ་དང་འགལ་གྱི་རེད་པས་ཟེར་ན་དེ་འགལ་བ་རེད། གཞན་དབང་ཡོངས་གྲུབ་བདེན་མེད་དུ་གཏན་ལ་འབེབས་པ་དེ་ཡིན་ཟེར་ན་སེམས་ཙམ་པའི་གྲུབ་མཐའ་དང་འགལ་བ་རེད། དེ་ཡིན་ཙང་སྐུར་འདེབས་ཀྱི་ལྟ་བ་ཡིན་ཟེར་ནས་གསུངས་པ་རེད་པ། སེམས་ཙམ་པ། གཞན་དབང་བདེན་མེད་དུ་གཏན་ལ་འབེབས་ཟེར་ན་སྐུར་འདེབས་ཀྱི་ལྟ་བ་ཆེན་པོ་ཡིན། དེ་གསུངས་པ་རེད་པ། དེ་ཡིན་ཙང་སེམས་ཙམ་པའི་གྲུབ་མཐའ་དང་འགལ་བས། ཡིན་ནའི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཟེར་ན་དེ་མི་ལེན། རིགས་པ་དང་འགལ་བའི་གྲུབ་མཐའ་ཁས་མི་ལེན་ཏེ། དཔལ་ལྡན་ཟླ་བས་ཁོ་རང་རང་གི་རྩ་བའི་གྲུབ་མཐའ་དང་མི་འགལ་བའི་ཕྱིར། དཔལ་ལྡན་ཟླ་བས་ཀྱིས་ཁོ་རང་རང་ག་རེ་བྱས་པ་ཡིན་ནའི་རང་གི་རྩ་བའི་གྲུབ་མཐའ་དང་རྩ་ནས་འགལ་བཅུག་གི་མ་རེད་པ། རྩ་བའི་གྲུབ་མཐའ་དེ་བརྟན་པོ་བྱས་ནས་བཟུང་ནས་དེ་གཞི་བཞག་བྱས་བྱས་ནས་ནི། ཡན་ལག་དེ་བཤད་པ་རེད་མ་གཏོགས་དེ་དང་འགལ་གྱི་འགལ་གྱི་བྱས་ནས་བཤད་ཡོད་མ་རེད་པ། དེ་ཡིན་ཙང་ནི། རིགས་པ་དང་འགལ་བའི་གྲུབ་མཐའ་ཁས་མི་ལེན། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་མཁན་ཅིག་ཨ་ཡོད་ཟེར་ན་དེ་འདྲ་ཡོད། རང་གི་རྩ་བའི་གྲུབ་མཐའ་དེ་གཞི་བཞག་བྱས་དབུ་མ་ཐལ་འགྱུར་བའི་ལུགས་བཤད་དུས་སྐབས་ལ་བཤད་ཀྱི་བཤད་ཀྱི་ཅིག་ལ་ཡང་རྩ་བའི་གྲུབ་མཐའ་ཐལ་འགྱུར་བའི་ལུགས་དེ་ཚོ་འགལ་འགྲོ་གི། ཐལ་འགྱུར་བའི་ལུགས་དེ་མི་མཐུན་གྱི་དེ་བཤད་བསྡད་མཁན་ཅིག་ད་ཡང་ལུང་ཡིད་མ་ཅིག་བཤད་སོང་ན་དེ་འགལ་བ་དེ་གནད་འགག་ཡོད་མ་རེད་པ། ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་བཤད་སོང་ན་ཡང་ཐལ་འགྱུར་བའི་རྩ་བ་གྲུབ་མཐའ་དང་འགལ་འགྲོ་གི། དེ་འདྲ་བྱུང་སོང་ན་དེ་ནི་དབུ་མ་ཐལ་འགྱུར་བའི་ཡིན་པ་ཡིན་ན་ཚད་མའི་སྐྱེས་བུ་མ་ཡིན། དེ་ཚད་མའི་སྐྱེས་བུ་མ་ཡིན་ཟེར་བ་ཅིག་ཡང་དེ་གྲུབ་མཐའ་ཁས་ལེན་ན་ཟེར་དེ་ག་པ་ཡིན་ན་ཅི་ན་ཡོད་དང་རྗེས་ཚར་ཤ་མ་གཏོགས། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཟེར་དེ་དེ་འདྲ་ཅིག་ལ་ཟེར་བ་རེད། ད་གིན་སྟོང་ཐུན་ནང་ཡོད་པ་དེ། ཚད་མའི་རྙེད་དོན་དུ་ཁས་ལེན་ན་ནི། ཚད་མའི་རྙེད་དོན་དུ་གྲུབ་པ་ལ་རང་གིས་ཁས་མི་ལེན་ན་ཟེར་དེ་ད་ཡོད་པ་ཁས་ལེན་པ་དེ། སྤྱིར་བཏང་ནས་ཡོད་པ་རིགས་པ་དང་འགལ་བའི་གྲུབ་མཐའ་ཆོས་ཅན་ཟེར་ན་རང་གིས་ཁས་ལེན་ཟེར་ན་དེ་ཁས་ལེན་གྱི་རེད་བ། ཁྱེད་རང་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཟེར་ན་དེ་མི་ལེན་ཟེར་དེ་བྱེད་དགོས་ཀྱི་རེད་བ། དཔལ་ལྡན་ཟླ་བས་ཀྱིས་རིགས་པ་དང་འགལ་བའི་གྲུབ་མཐའ་ཁས་མི་ལེན། རིགས་པ་དང་འགལ་བའི་གྲུབ་མཐའ་དེ་དཔལ་ལྡན་ཟླ་བས་ཀྱིས་ཁས་ལེན། ཁས་ལེན་དེ་ཡོད་པའི་ཕྱིར། གཞི་གྲུབ་ན་ཁས་ལེན་པའི་ཕྱིར། ཚད་མའི་རྙེད་དོན་དུ་གྲུབ་ན་རང་ལུགས་ལ་ཁས་མི་ལེན་པའི། ཁས་མི་ལེན་པ་མེད། ཁས་ལེན་པས་ཁྱབ། ཨ་ཐུར་བྱས་པས་ནི་དེ་མེད་འགྲོ་སོང་ཟེར་ནམ་ཅི་འདུག་ཡིན་ནའི་ཁྱེད་རང་ཚོས་ནང་རྒྱུ་ག་རེ་འདྲ་ཟེར་གྱི་ན་གྲངས་ངེས་ཚང་མ་རྩོད་ཚར་རུ་ཚང་མ་དང་ཅི་གྲངས་ངེས་རྩོད་ཚར་མེད་པས། གྲངས་ངེས་རྩོད་ཚར་ཏེ་དེའི་སྐབས་སུ་དེ་གཟན་ཚོ་རྣམས་ཅི་ཡོད་ཀྱི་རེད་པ། གྲངས་ངེས་རྩོད་པའི་སྐབས་སུ་དེ་ཡིན་གཅིག་མིན་གཅིག་རྩོད་ཁ་གཅིག་རེད་པ་དེ། དེ་རྩོད་ཀྱི་རེད་དེ། དེ་ཞེ་དྲག་དཀའ་ལས་ཁག་པོ་ཡིན་མ་ཡིན། ཐ་མ་དེ། གྲངས་ངེས་ཕྱེད་པ་ལ་རག་ལས་ཤིང་ཟེར་ཏེ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་དེ་ཐག་ཆོད་ཡས་དེ་ཞེ་དྲག་ཁག་པོ་རེད་ཤག་མ་གཞི་ནས་ཚད་མའི་སྐྱེས་བུ་གི་དོན་དེ་ག་རེ་རེད། ང་ཚོ་རྣམ་འགྲེལ་ནང་ཡོད་པ་ནང་བཞིན་བྱས་ནས་བློ་དང་དམ་བཅའ་དེ་གཉིས་ནི། ཐབས་དང་བཅས་པ་རིགས་འཛིན་པ་གང་དེ་ཚད་མ་ཉིད་འདོད་ཅིང་ཟེར་ཏེ་དེ་ཚད་མ་དེ་ལ་བཞག་དགོས་རེད། ད་ཚད་མའི་སྐྱེས་བུ་ཟེར་ཏེ་ག་འདྲ་ཅིག་ལ་བཞག་དགོས་རེད། སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་ཟེར། ཚད་མའི་སྐྱེས་བུ་རུང་མཁན་དེ་སུ་རེད། མི་རུང་མཁན་དེ་སུ་རེད། ཚད་མའི་སྐྱེས་བུའི་དོན་དེ་ག་རེ་རེད་ཟེར་ན། རྣམ་འགྲེལ་ནང་ཡོད་པ་ནང་བཞིན་ཚད་མའི་སྐྱེས་བུ་དེ་དང་ད་ལྟ་དེ་ཚད་མའི་སྐྱེས་བུ་དེ་གཅིག་པ་རེད། ཁ་ཁ་རེད། རྣམ་འགྲེལ་ནང་ཡིན་ན་བློ་དང་དམ་བཅའ་དེ་གཉིས་ནི་ཟེར། བློ་བྱ་ནི་སྒོམ་ལམ་གཉིས་དང་དམ་བཅའ་སྡུག་ཀུན་གཉིས་པོ་དེ་ཟེར་བ། བློ་དང་དམ་བཅའ་དེ་གཉིས་ནི་ཟེར། ཐབས་དང་བཅས་པ་རིགས་འཛིན་པ་ཟེར། དེ་གཉིས་གཉིས་ཀྱི་ཐབས་དང་བཅས་པ་ནི་མ་ནོར་བ། ཇི་ལྟ་བ་བཞིན་དུ་རྟོགས་མཁན། ཇི་ལྟ་བ་བཞིན་དུ་རྟོགས་པ་ལ་བརྟེན་ནས་གཞན་ལ་སྨྲ་བར་བྱེད་ནུས་མཁན་དེ་ཚད་མའི་སྐྱེས་བུ་ཡིན་ཟེར་ལ། ཐབས་དང་བཅས་པ་རིགས་འཛིན་པ་གང་དེ་ཚད་མ་ཉིད་འདོད་ཅིང་ཟེར། ཐམས་ཅད་རིགས་འཛིན་མ་ཡིན་ནོ་ཟེར་གསུངས་པ་རེད་པ། ཚད་མའི་སྐྱེས་བུའི་དོན་དེ་ག་རེ་རེད། བདེན་བཞི་ཕྱིན་ཅི་མ་ལོག་པ་གཞན་ལ་བསྟན་ནུས་པ་དང་། རང་གིས་གཟིགས་པ་ནང་བཞིན་བྱས་ནས་གཞན་ལ་བསྟན་ནུས་མཁན་གྱི་སྐྱེས་བུ་དེ་ལ་ཚད་མའི་སྐྱེས་བུ་རེད་ཟེར་གྱི་རེད་དམ། ག་འདྲ་ཞིག་ལ་ཟེར་གྱི་རེད། དེ་ཡིན་པ་ཡིན་ན་བདེན་བཞི་ནི་ཕྱིན་ཅི་མ་ལོག་པ་གཞན་ལ་བསྟན་པ་དང་རང་གིས་ཇི་ལྟ་བ་བཞིན་དུ་རྟོགས་པ་དང་དེ་འདྲ་ཅིག་ཡིན་དགོས་ཀྱི་ཡིན་ན་ནི། ནང་པ་སངས་རྒྱས་པའི་བསྟན་བཅོས་ཚང་མ་ཐམས་ཅད་ནི་བདེན་བཞི། བདེན་བཞི་བསྟན་པའི་བསྟན་བཅོས་ཡིན་ཟེར་དགོས་ཀྱི་རེད། བདེན་བཞི་ཕྱིན་ཅི་མ་ལོག་པ་བསྟན་པའི་བསྟན་བཅོས་ཡིན་ཟེར་དགོས་ཀྱི་རེད། དཔེར་ན་ང་རང་ཚོ་འདུལ་བ་བསླབ་བྱ་བསྟན་པའི་མདོ་ཅིག་ཡོད་རེད་བ། དགེ་སློང་དག་བཤང་དང་ཟླུམ་པོར་བསྐོར་བ་ལ་བསླབ་པར་བྱའོ་ཟེར་འདྲ་མི་དང་། དེ་འདྲ་ཡི་དེ་ནི་རྣམ་འབྱེད་ལ་སོགས་པ་དེ་ཚོ་བཤད་དེ་ཁྱེད་དང་འདུལ་བ་བསླབ་བྱ་བསྟན་པའི་མདོ་ཅིག་ཡོད་རེད་བ། དེ་བདེན་བཞི་བསྟན་པ་རེད་མ་བསྟན་པ་རེད། གང་ཚིག་གསལ་ལ་ནི་བདེན་བཞི་བཤད་ཡོད་མ་རེད་བ། ད་ལྟ་གྲངས་ངེས་ཁོ་རང་ཁ་ཐུག་ཏུ་ལ་གཞུང་དེ་གཤམ་མ་དེ་བ་ཅིག་ཡོད་ད། བསླབ་བྱ་བསྟན་པའི་མདོ་ནང་དེ་ནི་དྲང་དོན་གྱི་མདོ་ཡི་མཚན་གཞི་རུང་བཞག་དགོས་ཡོད་མ་རེད། དེ་དེའི་ཁ་ཚིག་དེ་དཔྱད་པ་བྱེད་དགོས་ཡོད་མ་རེད་ཟེར་གྱི། དེ་གསུངས་ཡོད་པ་བསླབ་བྱ་བསྟན་པའི་མདོ་ལ་སོགས། བཤང་དང་ཟླུམ་པོར་བསྐོར་བ་ལ་བསླབ་པར་བྱའོ་ཟེར་འདྲ་མི་འདྲ་དེ་འདྲའི་མང་པོ་ཅིག་ཡོང་གི་རེད་བ། འོ་དེ་ཚོ་དྲངས་ཏེ་ད་ལྟ་དྲང་ངེས་འབྱེད་པའི་ནི་མདོ་དེ་ལ་མཁོ་བ་ཅིག་མ་རེད། དྲང་ངེས་འབྱེད་དགོས་མ་རེད། བཀའ་དང་པོ་འདི་ག་རེ་ཟེར་དགོས་ཡིན་ན་བདེན་བཞིའི་ཆོས་འཁོར་དྲང་དོན་གྱི་མདོ་ཡིན་ཟེར་དེའི་ཁོངས་སུ་གཏོགས་ཀྱི་མ་རེད། དེ་གསུངས་པ་རེད་བ། དེ་ས་དེ་བདེན་བཞི་བསྟན་ཡོད་རེད་མ་བསྟན་རེད། བདེན་བཞི་བསྟན་པ་ཡིན་ན་དེ་བདེན་བཞི་དང་རང་གི་མཚན་ཉིད་ཀྱིས་གྲུབ་པ་བསྟན་པ་རེད་མ་གཏོགས་གཞན་མ་བསྟན་ཚུལ་ག་གེ་ཡོད་མ་རེད་བ། ག་འདྲ་རེད། ཁ་ཁ་ལ་འོང་འདུག་ཚུ་ཁོང་དགོངས་རྒྱུ་འདི། དགོངས་རྒྱུ། དགོངས་རྒྱུ་དེ་ནང་རྒྱུ་དགོངས་དེ་ཚོ་དགོངས་རྒྱུ། དགོངས་ཀྱི་དགོངས་ཀྱི་རྟོགས་པ་གཅིག་གིས་གཅིག་གིས་ཤེས། ཚད་མའི་སྐྱེས་བུ་ཟེར་དེ་སྤྱིར་བཏང་ནས་ག་འདྲ་ཅིག་ཚད་ལ་སླེབས་ཚུལ་ན་ཚད་མའི་སྐྱེས་བུ་ཟེར་གྱི་འདུག་རྣམ་འགྲེལ་ནང་ཟེར་དེ་རྐྱང་རྐྱང་ཡིན་པས་ན་ད་བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་རང་གིས་གཟིགས་ཤིང་གཞན་ལ་བསྟན་པ་ཟེར་དེ་འདྲ་འདྲ་ཅིག་དགོས་གོ། དེ་གཞི་བཞག་བྱས་པ་ཡིན་ན་ཡང་ན་བྱང་ཆུབ་སེམས་དཔའི་བདེན་བཞི་ཕྱིན་ཅི་མ་ལོག་པ་རང་གིས་གཟིགས་ཤིང་གཞན་ལ་བསྟན་མི་ནུས་མཁན་བྱང་ཆུབ་སེམས་དཔའ་དེ་འདྲ་མང་པོ་ཡོང་གི་ཡོད་རྒྱུ་རེད། བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་དེ་འདྲ་ཇི་ལྟ་བ་བཞིན་དུ་བསྟན་ཐུབ་མཁན། བདེན་བཞི་ཕྱིན་ཅི་མ་ལོག་པ་གཞན་ལ་བསྟན་མི་ནུས་མཁན་དེ་འདྲ་ཅིག་བྱང་ཆུབ་སེམས་དཔའ་ཡོང་གི་རེད། ཨ་ཡོད། བྱེ་བྲག་སྨྲ་བ་གཅིག་པུའི་བྱང་ཆུབ་སེམས་དཔའ་ཡོད་ཀྱི་རེད་པ། སེམས་ཙམ་པ་གཅིག་པུའི་བྱང་ཆུབ་སེམས་དཔའ་ཡོང་གི་རེད་པ། དེ་ཚོ་བདེན་བཞི་ཕྱིན་ཅི་མ་ལོག་པ་རང་གིས་གཟིགས་ཤིང་གཞན་ལ་ཕྱིན་ཅི་མ་ལོག་པ་བསྟན་པ་རེད་མ་རེད། དེ་མ་ཡིན་ན་དེ་འོ་ན་ཚད་མའི་སྐྱེས་བུ་མ་རེད་པས་ཟེར་ན། ཚད་མའི་སྐྱེས་བུ་སྒྲུབ་བྱེད། ད་ལྟ་ག་རེ་ཟེར་ལུགས་འབྱུང་ལུགས་ལྡོག་གི་རིགས་པ་བརྒྱད་ཀྱི་སྒོ་ནས་ཚད་མའི་སྐྱེས་བུ་སྒྲུབ་ཡ་དེ་ཡིན་ན་སྟོན་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་བྱེད་དེ་རེད་བ། སྤྱིར་ཡིན་ན་ཚད་མའི་སྐྱེས་བུ་ཡིན་ཚད་ཚང་མ་བཏང་ཞིག་ལ་དེ་སྒྲུབ་བྱེད་དུ་འགྲོ་གི་ཡོད་དམ་མེད་ན། འགྲོ་གི་ཨེ་ཡོད། ག་རེ་ཟེར། ཚད་མར་གྱུར་པ་སྒྲུབ་ལ་ཕན་ཞེས་པ་ཟེར་བས། ཚད་མར་གྱུར་པ་སྒྲུབ་ལ་ཕན་ཞེས་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར། ཚད་མར་གྱུར་པ་ཟེར་དེ་བསྒྲུབ་བྱ་བྱས། སྒྲུབ་ལ་ཕན་ཞེས་པ་དེ་ཐུགས་རྗེ་ཆེན་པོ་དེ་བྱས། ཐུགས་རྗེ་ཆེན་པོ་ཟེར་ན་སྙིང་རྗེ་ཆེན་པོ་ཟེར་དགོས་ཀྱི་རེད་པ་ད། གང་རང་ལ་བྱེད་ཀྱི་ཡིན་ན་སྒྲུབ་བྱེད་ཐུགས་རྗེ་གང་ལས་དེ་ཟེར་ཐུགས་རྗེ་ཆེན་པོ་རེད་དེ། ཐུགས་རྗེ་ཆེན་པོ་སངས་རྒྱས་འཕགས་པའི་རྒྱུད་ལ་མ་གཏོགས། སེམས་ཅན་རྒྱུད་ལ་མེད་ཟེར་ནས། མཛོད་ནང་ལ་ཐུགས་རྗེ་ཆེན་པོ་དང་སྙིང་རྗེ་ཆེན་པོ་གཉིས་དབྱེ་བ་བརྒྱད་བཤད་པ་རེད་པ། དེ་གཅིག་གང་ཟག་སངས་རྒྱས་ཁོ་ན་ཡི་རྒྱུད་ལ་ཡོད་པ་རེད་ཟེར། ཐུགས་རྗེ་ཆེན་པོ་དེ་སྙིང་རྗེ་ཆེན་པོ་དེ། སངས་རྒྱས་དང་སེམས་ཅན་གཉིས་ཀའི་རྒྱུད་ལ་ཡོད་པ་རེད་ཟེར། རྟེན་གྱི་གང་ཟག་ལ་ཆ་བཞག་གི་ཡིན་ན་བཟོ་ཡི་རེད་ཟེར། ཨ་ནི་སེམས་དེ་མི་འདྲ་བ་རེད་ཟེར་དུ་གསུངས་པ་རེད་པ། ད་ནང་བཞིན་བྱས་ནས་དབུ་མ་ནང་དུ་བ་ཅིག་ལ་ཡང་ཐུགས་རྗེ་ཆེན་པོ་ཟེར་དེ་སངས་རྒྱས་རྒྱུད་ལ་མ་གཏོགས་མེད་མཁན་གྱི་དབུ་མ་སྙིང་རྗེའི་ཁ་ཐུག་ཏུ་ལ་ཅིག་ཡོད་པ། དེ་ལྟར་ཡིན་ཙང་ད་ལྟ་སྒྲུབ་བྱེད་ཐུགས་རྗེ་གང་ལས་དེ་ཟེར་དེ་སྙིང་རྗེ་ཆེན་པོ་ཡིན་པ་གཞི་བཞག་བྱས། སྙིང་རྗེ་ཆེན་པོ་དེ་ཐོག་མར་སྒྲུབ་བྱེད་ཀྱི་རྟགས་དེ་བྱས། སྒྲུབ་ལ་ཕན་ཞེས་པ་ཟེར། ད་སྟོན་པ་བྱས། བདེ་གཤེགས་བྱས། ནི་སྐྱོབ་པ་ཟེར་དེ་གོ་ལ་ནི་དེ་ལས་ཀྱང་ཕར་མཐོ་རུ་ཕྱིན་པ་རེད། དེ། སྟོན་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་བྱེད་རེད་མ་གཏོགས་གང་ག་གི་ཚད་མའི་སྐྱེས་བུ་སྒྲུབ་བྱེད་མ་རེད་བ། གང་ག་ལ་འགྲོ་གི་མ་རེད་དེ། གཞི་དང་མི་ལྡན་གྱི་ཚད་མའི་སྐྱེས་བུ་མང་པོ་ཡོང་གི་ཡོད་ཀྱི་རེད། ཡེ་མ་དེ་ཚོ་ལ་ནི་ཚད་མའི་སྐྱེས་བུ་སྒྲུབ་དེ་ཁོ་ལ་ག་རེ་སྒྲུབ་དགོས་ཀྱི་རེད། བདེན་བཞི་བློ་རྩ་ཕྱིན་ཅི་མ་ལོག་པར་སྟོན་པ་ཟེར། ཁོ་རང་རང་གིས་སྒྲུབ་ཐུབ་ཀྱི་ཡོད་ན། ཡང་དེ་མ་ཡིན་པའི་སྒྲུབ་བྱེད་གཞན་མ་བཀོད་དགོས་ཀྱི་རེད། བདེན་བཞི་བློ་རྩ་ཕྱིན་ཅི་མ་ལོག་པར་སྟོན་པ་ཁོ་རང་རང་སྒྲུབ་བྱེད་གཅིག་མ་གཏོགས་མེད་པ་ཡིན་ན། ཨ་ནི་ཚད་མའི་སྐྱེས་བུ་ཡིན་ན་བདེན་བཞི་ཕྱིན་ཅི་ལ་མ་ལོག་པ་ཟེར་དེ་སྐད་ཅིག་གོ་གཅིག་རེད། ལ་མ་འོངས་པ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་ཟེར་ཚེ་ཚད་མའི་སྐྱེས་བུ་རུང་དང་མི་རུང་དེ་ལ་ཚད་མའི་སྐྱེས་བུའི་ཚད་ཅིག་བཞག་དགོས་ཀྱི་རེད་བ། དེ་འདྲ་ཅིག་ཚད་ལས་སླེབས་ཟེར་ན་ཚད་མའི་སྐྱེས་བུ་རེད། དེ་ང་ཚོ་ད་ལྟ་དེ་ཚད་མའི་སྐྱེས་བུ་རུང་དང་མི་རུང་ག་ཅིག་བཤད་ཡ་ཡོད་མ་རེད། ཚད་མའི་སྐྱེས་བུའི་ཚད་མེད་ན། ཚད་མའི་སྐྱེས་བུ་ཟེར་དེ་ཚད་དེ་འདྲ་ཅིག་ལ་ཚད་མའི་སྐྱེས་བུ་ཟེར་གི་རེད། དཔེར་ན་ཤིང་རྟ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་ཚོ་ཚད་མའི་སྐྱེས་བུ་ཡིན་པ་དེ་གསལ་པོ་ཞེ་དྲག་ཡོད་རེད་བ། ཚད་མའི་སྐྱེས་བུ་ཡིན་པ་ཡོད་རེད། ད་དེ་མ་ཡིན་པ་ཡིན་མ་དེ་ཚོ་ནི་ཚད་མའི་སྐྱེས་བུ་ཡིན་པ་ཡི་བཤད་ཡོད་རེད། ཡང་ཡིན་པ་མ་བཤད་མཁན་ཡོད་རེད། གང་ལྟར་ཀྱང་ཚད་མའི་སྐྱེས་བུའི་ཚད་ཅིག་ནི་དགོས་ཀྱི་རེད། ཚད་མའི་སྐྱེས་བུ་ཟེར་དེ་དེ་འདྲ་ཅིག་ཚད་ལ་སླེབས་དགོས་ཀྱི་རེད་ཟེར་གྱི། དེ་མ་གཏོགས་ཚད་མའི་སྐྱེས་བུ་རུང་མ་རུང་སྐད་ཆ་བཤད་རྩ་བ་ནས་བསྡད་མི་འདུག་ཚད་མའི་སྐྱེས་བུའི་ཚད་མེད་ན། ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་ཟེར་གྱི་ཚིག་དེ་ཁོ་ནུས་པ་ག་གེ་གོ་ཡ་ཟེར་མི་འདུག་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་ཟེར། རིགས་པ་དང་འགལ་བའི་གྲུབ་མཐའ་ཁས་མི་ལེན་ན། ཨ་ནི་ཚད་མའི་སྐྱེས་བུ་རུང་བ་ཡིན་ཟེར་གྱི་རེད། རིགས་པ་དང་མི་འགལ་བའི་གྲུབ་མཐའ་ཁས་ལེན་ན་ཚད་མའི་སྐྱེས་བུ་ཡིན། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་ཚད་མའི་སྐྱེས་བུ་མ་ཡིན། རིགས་པ་དང་མི་འགལ་བའི་གྲུབ་མཐའ་ཁས་ལེན་ཟེར་ན་ཚད་མའི་སྐྱེས་བུ་ཡིན། དེ་འདྲ་སུ་ལྟ་འདྲ་ཅི་རེད་པས། ཚིག་ནུས་པ་དེ་འདྲ་འདྲ་ཅིག་གོ་གི་འདུག་དེ་དངོས་པོ་དེ་ཁོ་ན་ཉིད་ཀྱང་ཟེར་ཏེ་ཀྱང་སྒྲ་དེ་དེ་བསྡུས་པ་རེད་བ། སྔ་མ་དེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་ཟེར་ཏེ། དེ་ཙམ་གྱིས་མ་ཟད་དངོས་པོ་དེ་ཁོ་ན་ཉིད་ཁོ་རང་རང་ཡང་ནི་འཐད་སྒྲུབ་ཀྱི་རིགས་པ་དང་ལྡན་པ་རེད། འཐད་སྒྲུབ་ཀྱི་རིགས་པའི་སྒྲུབ་བྱེད་དང་ལྡན་པའི་ཕྱིར་ཟེར། དངོས་པོ་དེ་ཁོ་ན་ཉིད་དེ་ནི་དངོས་སྟོབས་ཀྱི་རིགས་པ་གིས་སྒྲུབ་ཐུབ་ཀྱི་རེད་གསུང་གི་ཡིན་པ་རེད། དངོས་སྟོབས་ཀྱི་རིགས་པས་སྒྲུབ་ཐུབ་ཀྱི་རེད། དེའི་སྒྲུབ་བྱེད་དང་ལྡན་པ་རེད། ང་ཚོས་རིགས་པ་བཞི་ཟེར་གྱི་ཡོད་པ། རིགས་པ་བཞི་དང་ལུང་བཞི་ཟེར་ཏེ་དེའི་རིགས་པ་བཞི་པོའི་ནང་ནས་འཐད་སྒྲུབ་ཀྱི་རིགས་པ་ཟེར་དེ་ཡིན་པ་རེད། དོན་གྱི་དབང་དུ་བྱས་ནས་ཟེར། དོན་གྱི་དབང་དུ་བྱས་ནས་ཟེར་ཏེ་ད་ལྟ་དེ། ད་ལྟ་དེའི་སྒྲུབ་བྱེད་གཉིས་པོ་དེ། དེ་ལ་གཟིགས་བྱས་ནས། དེ་ལ་གཟིགས་བྱས་ནས་ནི་གསུང་རབ་ཀྱི་དྲང་ངེས་འབྱེད་དགོས་ཀྱི་རེད་ཟེར། དོན་གྱི་དབང་དུ་བྱས་ནས་དགེ་སློང་དག་གོ་མཁས་རྣམས་ཀྱིས། སེམས་ཅན་ཟླ་བའི་སེམས་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གོ་ཆེན་མིན་ཟེར། འོ་དེ་འདྲ་འདུག་སྟེ། དེ་འདུག་སྟེ་རྗེ་སྟུག་པོ་བཀོད་པ་ཟེར་མཁན་དེ་ན་ཡོད་པར་གསལ་གྱི་གསུངས་འདུག་དེ་མཐོང་མ་མྱོང་སྟེ། ཨ་མ་པ་རི་ར་སི་གི། པ་རི་ར་སི་གི། རྒྱུད་མི་ཕམ་ལས་དགག་པ་བརྒྱབ་དུས་ཁོ་ལ་དེའི་མདོ་དེ་རྗེ་སྟུག་པོ་བཀོད་པ་ཟེར་དེ་ནི་དྲངས་ཤག་རྗེ་སྟུག་པོ་བཀོད་པ་ལས་ཟེར་གྱི། དེ་མ་གཏོགས་མདོ་ལ་ཡོད་ཟེར་ན་མདོ་ག་པར་ཡོད་པ་དེ་བཤད་ཡ་མ་རེད་ང་ཚོ། མདོ་ག་པར་ཡོད་པ་ང་ཚོ་མདོ་མཐོང་ཡོད་མ་རེད། མདོ་ཁོ་རང་རང་ལ་དེ་མ་ཡིན་པ་ཅིག་ཡོད་རེད་ཟེར་གྱི་འདུག་དེ་མ་ཡིན་པ་ཅིག་ཡིན་པ་ཅིག་ཡོད་ཟེར་གྱི་འདུག་དོན་ལ་གཅིག་པ་གཅིག་རྐྱང་ཡིན་འདྲ། ཚིག་གི་རྐྱེན་ཚང་འདྲ་མི་དེ་མི་འདྲ་ཅིག་ཚིག་སྔ་མ་མར་འགྲོ་མཁན་འདྲ་མི་ཚིག་ཕྱི་མ་དེ་ཡར་ཡོང་མཁན་འདྲ་མི་ཨ་ནི་ཚིག་དེ་ད་ག་རང་མིན་བསྡད་མཁན་འདྲ་མི་ཅིག་མང་པོ་ཅིག་འདུག་སྟེ། དོན་དག་བྱེད་ཀྱི་ཡིན་ན་ཚིག་དེ་དང་གཅིག་པ་གཅིག་རྐྱང་ནང་ལོགས་ནང་དོན་དེ། མདོ་དེ་རྗེ་སྟུག་པོ་བཀོད་པ་ཟེར་དེ་སྤ་རོ་རབ་གསལ་གྱིས་ག་ལེ་དེ་ན་དེ་འདྲ་ཅིག་དྲངས་བཞག་སྟེ། དེ་ཅི་འོང་འདི་ཟེར་ནས་དགེ་སློང་དག་གོ། མཁས་རྣམས་ཀྱིས་ཟེར་མཁས་པ་རྣམས་ཀྱིས། སེམས་ཅན་འདའ་བའི་སེམས་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་ཏེ་སྤྱན་གསུམ་གྱིས་དག་པའི་སྒོ་ནས་ལམ་དེ་ལ་བརྟག་དཔྱད་བྱེད་དགོས་རེད་གསུངས་ཡིན་པ་རེད། སེམས་ཅན་འདའ་བའི་སེམས་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་སྲེག་པ་ཟེར་ཏེ། སེམས་དེ་ལ་ནི་བརྟག་དཔྱད་བྱེད་དུས་དང་པོ་མེ་ལ་སྲེག་པ་རེད་བ། མེ་ལ་སྲེག་པ་དེ། ང་ཚོ་ཁ་དོག་ལ་བལྟ་ཡ་ཡོད་རེད་བ། སེམས་ཀྱི་ཁ་དོག་ལ་བལྟ་བྱས་ནས། མེ་ལ་སྲེག་པ་དེ་ཟེར་ན་སེམས་དེ་ཁ་དོག་ག་འདྲ་འདྲ་ཅིག་བསྡད་ཀྱི་འདུག་སེམས་ངོ་མ་རེད་དང་མ་རེད་དེ་ཁ་དོག་ལ་བལྟས་ནས་འགའ་ཞིག་འགའ་ཞིག་ནག་པོ་རེད་ཟེར་ན་ཨ་ནི་སེམས་མེད་པ་རེད། འགའ་ཞིག་དམར་པོ་ཆགས་སོང་ན་དེ་སེམས་མེད་པ་ཡིན་པ་རེད། ད་མེ་ལ་ག་ཚོད་སྲེག་པ་ཡིན་ནའི་སེམས་དེ་སྲེག་ཡི་སྲེག་འགྲོ་གི་འདུག་ན་ངོ་མ་ཡི་སེམས་དེ་མེ་ལ་སྲེག་ནས་བརྟག་དཔྱད་བྱེད་ཡ་དེ་ཡིན་པ་རེད། ད་དཔྱད་པ་ཟེར་ཟེར་ན། དཔྱད་པ་ཟེར་ཟེར་ན་ནི་རྣམ་རྟོག་འཇིག་པ་གི་ལྟ་ཚུལ་ཚུལ་ཁྲིམས་དེ། སྲེག་པ་དཔྱད་པ་ཟེར་ཏེ། ད་ཁ་དོག་གི་སྒོ་ནས་བརྟག་པ་ཙམ་མ་ཡིན་པར་དུ་ཟེར་དྲི་གིས་དཔྱད་བྱས་ནས། དྲི་གིས་དཔྱད་པ་དེ་ཟེར་ན་ཁོ་བརྙན་ལེན་ག་འདྲ་འདྲ་ཅིག་འདུག་ཨ་ནི་དྲི་གི་བག་དེ་ཁོ་ལ་ག་འདྲ་འདྲ་ཅིག་འདུག་དེའི་སྒོ་ནས་བརྟག་དཔྱད་ཅིག་བྱས་བྱས་ནས། དེ་རྣམ་རྟོག་འཇིག་པ་གི་ལྟ་ཚུལ་ཚུལ་ཁྲིམས་དེ་ཡིན། ད་བརྡར་བ་ཟེར་མཁན་དེ་དེའི་གཞུག་གུ་ཡང་ནི། སེམས་བརྡར་ས་གི་བརྡར་རྡོ་དེ་ལ་བརྡར་བྱས་ནས། འོ་བརྡར་རྡོ་དེ་ལ་བརྡར་བ་དེ་ཡིན་ན་ཡིད་ཆེས་འཇིག་པ་གི་ལྟ་ཚུལ་དེ་ཡིན་པ་རེད། དེ་ས་སྤྱན་གསུམ་གྱིས་དག་པའི་ལམ་ཟེར་མཁན་དེ། ཨ་ནི་མངོན་སུམ་ཚད་མ་གི་གནོད་པ་མེད་པ་དང་། རྣམ་རྟོག་འཇིག་པ་གི་གནོད་པ་མེད་པ་དང་ཡིད་ཆེས་འཇིག་པ་གི་གནོད་པ་མེད་པ་ཟེར། འོ་དེ་འདྲ་འདྲ་ཅིག་སྤྱན་གསུམ་གྱི་དག་ཚུལ་དེ་ད་ལྟ་སེམས་དེ་ལ་བཞག་བྱས་ནས་དེ་ལྟ་ཡ་དེ་ཡིན་པ་རེད། ལེགས་པར་བརྟགས་ལ་ང་ཡི་བཀའ་ཟེར། སེམས་ཅན་བརྡར་བའི་སེམས་ནང་བཞིན་བྱས་བྱས་ནས་བཅོམ་ལྡན་འདས་ཀྱིས་གསུངས་དེ་ལ་ནི་མངོན་སུམ་གྱི་གནོད་པ་འདུག་མི་འདུག་རྣམ་རྟོག་འཇིག་པ་གི་གནོད་པ་འདུག་མི་འདུག་ཡིད་ཆེས་འཇིག་པ་གི་གནོད་པ་འདུག་མི་འདུག་ཏོ་སེམས་ལེགས་པར་བརྟག་དགོས་ཀྱི་རེད་ཟེར། ང་ཡི་བཀའ་ཟེར། བླང་བར་བྱ་ཡིས་ཟེར། ད་དེ་བརྟག་བྱས་ནས་ནི། སྐྱོན་མེད་མཁན་གྱི་ཚད་མ་ཙམ་གྱིས་གནོད་པ་མེད་པ་ཞིག་འདུག་སོང་ན་དེ་ངེས་དོན། ངེས་དོན་གྱི་མདོ་ཡིན་པ་ཁས་ལེན་ཆོག་གི་རེད་ཟེར་ཏོ་སུ་ཡིན་པ་རེད། བླང་བར་བྱ་ཡི་གུས་ཕྱིར་མིན་ཟེར། བླང་བར་བྱ་ཡི་གུས་ཕྱིར་མིན་ཟེར། གུས་པ་བྱེད་པའི་ཆེད་དུ་བཅོམ་ལྡན་འདས་ཀྱིས་གསུངས་པ་མ་རེད། སངས་རྒྱས་ཀྱིས་གསུངས་དེ་ནི་སངས་རྒྱས་ཀྱིས་གསུངས་རེད། རྩ་ཆེན་པོ་རེད་ཟེར་དེ་ཙམ་གྱིས་དེའི་ཆེད་དུ་གསུངས་པ་ཅིག་མ་རེད། སངས་རྒྱས་གསུངས་རྩ་ཆེན་པོ་བརྩི་དགོས་པ། རྩ་ཆེན་པོ་རེད་དེ་དེ་ཙམ་གྱིས་ནི་དགོས་པ་དེ་རྫོགས་པ་མ་རེད། ནང་ལོགས་བརྗོད་བྱ་དེ་ལ་བརྟག་དཔྱད་བྱེད་དགོས་རེད། ད་ལྟ་ང་ཚོ་དེ་འདྲ་ཡིན་ན་ཁ་ཆེ་དང་ཡེ་ཤུ་འདྲ་ཅིག་ཡིན་ན། སྟོན་པ་གིས་གསུངས་བཞག་གི་དེ་ལ་ནི་བརྟག་དཔྱད་བྱེད་ཆོག་གི་མ་རེད་བ། ལམ་སང་ད་ག་རང་ཁས་ལེན་པ་དང་ད་ག་རང་དད་པ་བྱེད་མི་ཐུབ་བརྟག་དཔྱད་བྱེད་ཆོག་མ་རེད་བ། ད་རྒྱ་གར་ནང་ལ་མུ་སྟེགས་པའི་གྲུབ་མཐའ་ཞིག་རོ། མུ་སྟེགས་པའི་གྲུབ་མཐའ་དེ་ཚོ་ལ་རང་གི་སྟོན་པ་གིས་གསུངས་པ་ཡིན་ནའི་དེ་ལ་རིགས་པ་ཡང་དག་གི་སྒོ་ནས་བརྟག་དཔྱད་མང་པོ་བྱེད་ཆོག་གི་རེད་མུ་སྟེགས་པས། ད་ནང་བཞིན་བྱས་ན་ནང་པ་སངས་རྒྱས་པ་དེ་ཚོ་ལ་ནི་བརྟག་དཔྱད་བྱེད་ཆོག་གི་རེད། བརྟག་དཔྱད་བྱེད་ཆོག་པ་དེ་བཅོམ་ལྡན་འདས་ཀྱི་བཀའ་ཡི་གནང་བ་ཐོབ་པ་རེད་བ། སངས་རྒྱས་རང་གི་གནང་བ་ཐོབ་པ་རེད་བ། དེ་མ་ཟད་སངས་རྒྱས་རང་གི་ནི་བཀའ་ལ་ནི་དགོངས་གཞི་ལུང་བྱས་ནས་གསུངས་བཞག་གི་མང་པོ་ཅིག་ཡོད་རེད་བ། ང་དེ་དེ་ལ་དགོངས་ནས་གསུངས་པ་ཡིན། དེ་དེ་ལ་དགོངས་ནས་གསུངས་པ་ཡིན། དེ་བྱེད་ཀྱི་ཡིན་ན་རིགས་པ་དེ་དང་མཐུན་གྱི་འདུག་དེ་བྱེད་ཀྱི་ཡིན་ན་རིགས་པ་དང་མཐུན་གྱི་མི་འདུག་ཟེར་ན་སངས་རྒྱས་རང་གིས་མང་པོ་ཅིག་གསུངས་བཞག་ཡོད་རེད་བ། འོ་དེ་ཡིན་ཙང་སངས་རྒྱས་ཀྱི་བཀའ་ལ་ངེས་པར་དུ་ཡང་བརྟག་དཔྱད་བྱེད། བརྟག་དཔྱད་བྱས་ཏེ་སངས་རྒྱས་ཀྱི་བཀའ་ལ་ནི་གུས་པ་བསྐྱེད་ནས་བརྟག་དཔྱད་བྱས་མ་གཏོགས་སངས་རྒྱས་ཀྱི་བཀའ་ལ་ནི་བཟང་ངན་གྱི་དབྱེ་བ་ཕྱེ་བྱས་ནས་དེ་བཟང་པོ་རེད་ད་དེ་ངན་པ་རེད་ད་ཟེར་དེ་དབྱེ་བ་ཕྱེ་བའི་སྒོ་ནས་བརྟག་དཔྱད་བྱེད་ཀྱི་མ་རེད་པ། ཁོ་བརྗོད་བྱ་ཡི་དོན་དེ་བསྟན་པ་ནང་བཞིན་བྱས་ནས་འགྲེལ་བཤད་ཀྱི་དོན་དེ་བཅོམ་ལྡན་འདས་ཀྱི་དགོངས་པ་རང་རེད་དོ། ཡང་ན་ནི་འགྲེལ་བཤད་ཀྱི་དོན་དེ་གཞན་རེད་དོ། འོ་དེ་འདྲའི་བརྟག་དཔྱད་བྱས་མ་གཏོགས་སངས་རྒྱས་གསུང་ལ་རྩ་ཆེན་པོ་མེད་པ་དང་སངས་རྒྱས་ས་ལ་བཟང་ངན་གྱི་དབྱེ་བ་ཕྱེ་བའི་སྒོ་ནས་བརྟག་དཔྱད་བྱེད་ཀྱི་མ་རེད་པ། དེ་ལ་ཡང་འདི་ནི་བསྟོད་པ་བཞི་ཟེར། བསྟོད་པ་བཞི་ཟེར་མཁན་དེ་དགོས་ཀྱི་རེད་བ། བསྟོད་པ་བཞི་ཟེར་མཁན་དེ་གང་ཟག་ལ་མི་རྟོན་ཚིག་ལ་བསྟོད། ཆོས་ལ་བསྟོད། ཚིག་ལ་མི་རྟོན་དོན་ལ་བསྟོད། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ཟེར་ནས་ད། ཨ་ནི་གཅིག་དེ་ག་རེ་ཡིན་ན། ཚིག་ལ་མི་རྟོན་དོན་ལ་རྟོན་ཟེར་བ། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་བས། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར། ད་རེས་སང་ཡིན་ན་གང་ཟག་ཆོས་ལ་མི་རྟོན་གང་ཟག་ལ་རྟོན་ཟེར་འདི་ཕལ་ཆེར་ཆགས་འགྲོ། ཆོས་ལ་མི་རྟོན་བྱས་ནས་གང་ཟག་ལ་རྟོན་པ་ཆགས་འགྲོ་གི་འདུག་འཛམ་བུ་གླིང་ཁོ་རང་རང་ལྟར། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་ཏེ། གང་ཟག་སངས་རྒྱས་བཅོམ་ལྡན་འདས་ཡིན་པ་རྒྱུ་མཚན་དུ་བྱས་བྱས་ནས་སངས་རྒྱས་ཀྱི་གསུང་དེ་ལམ་སང་ནི་དེ་དོན་ལ་གནས་པ་རེད་ཟེར་ནས་ཁས་ལེན་ན་འགྲིག་གི་མ་རེད། དེ་ཡི་བསྟན་བྱ་གི་དོན་དེ་ངེས་དོན་རེད་དོ། དྲང་དོན་རེད་དོ། དགོངས་པ་གཞན་དུ་འགྲེལ་དགོས་ཀྱི་འདུག་དེ་འདྲ་ཅིག་བརྟག་དཔྱད་བྱས་བྱས་ནས་དེ་ལ་ཆ་བཞག་དགོས་རེད་མ་གཏོགས། སངས་རྒྱས་ཀྱི་གསུང་རེད་ཟེར་སངས་རྒྱས་འགྲེལ་ཟེར་གྱི་དོན་དེ་ཁས་ལེན་རྒྱུ་ཡོད་མ་རེད། ད་ག་ནང་བཞིན་སངས་རྒྱས་མ་ཡིན་གྱི་གང་ཟག་དེ་ཚོ་ལ་གང་ཟག་དེ་རྩ་ཆེན་པོ་རེད། ཁོ་ཧ་མ་ནས་རྫུན་བཤད་ཀྱི་མ་རེད་ཟེར་དེ་ཙམ་གྱིས་ཚིག་གང་ལམ་སང་ཁས་ལེན་རུང་གི་མ་རེད། ཚིག་གང་རང་རང་ལ་བརྟག་དཔྱད་བྱེད་དགོས་རེད། ཡང་གང་ཟག་གང་རང་རང་དུས་རྒྱུན་དུ་མ་དག་པའི་མ་དག་པ་དང་ཁས་མི་ལེན་མཁན་ཅིག་ཡིན་ནའི་ཁོ་གི་དོན་དེ་ཡག་པོ་ཅིག་བཤད་ཡོད་ན་དེ་ལ་བརྟག་དཔྱད་བྱེད་ཆོག་བརྟག་དཔྱད་བྱེད་བྱས་ནས་ཁས་ལེན་དགོས་ཀྱི་རེད། ང་ཚོ་རྔོག་ལེགས་པའི་ཤེས་རབ་དེ་ཁམས་ནང་ལ་ཡ་ཁམས་འདན་མ་ནང་ལ་ཡ་བོད་ལ་ཕེབས་དུས་སྐབས་ལ་ལམ་ཁ་ནང་ལ་དགེ་བསྙེན་གྱིས་ཆོས་བཤད་ཀྱི་འདུག་སྟེ་དེ་ལ་ཡང་ཆོས་ཉན་པ་ཡིན། ཡང་སློབ་མ་རྣམས་ཀྱིས་དེ་ལྟ་བུ་དགེ་བསྙེན་གྱི་ལས་ཆོས་ཉན་པ་དེ་ཁམས་ཞེན་ཟེར། ཁྱེད་རང་པས་ངོ་ཏོག་ཙམ་ཚ་གི་མི་འདུག་ཟེར་ལབ་ཡིན་པ་རེད། ངོ་ཚ་གི་མི་འདུག་ཟེར། ཁོང་དགེ་བསྙེན་ཅིག་རེད། བྲམ་ཟེ་རྒད་པོ་ཅིག་དང་ཕ་རྒན་དེ་འདྲ་ཅིག་ཡིན་པ་རེད་བ། རྔོག་ལེགས་པའི་ཤེས་རབ་ག་རེ་ཟེར་དགོས་ན། ལེགས་པའི་ཤེས་རབ་རེད་བ། ད་ལེགས་པའི་ཤེས་རབ་དེ་བླ་མ་སྐྱེས་བུ་དམ་པ་བླ་མ་ཆེན་པོ་ཅིག་རེད་བ། ཡིན་ནའི་དེའི་སྐུ་མདུན་ལ་ཕྱག་འཚལ་བྱས་ནས་ཆོས་ཉན། ཨ་ནི་ཁྱོད་རྣམས་ཀྱིས་དེ་སྐད་མ་ཟེར་ཞིག་ང་ལ་ཕན་པ་གཉིས་བྱུང་། ད་ཆོས་བཤད་ཚད་གང་ག་ལ་ནི་ཉན་པ་ཡིན་ནའི་ཕན་པ་རེ་མ་ཡོང་བ་རྩ་བ་ནས་སྲིད་ཀྱི་མ་རེད། ཕན་པ་ཅིག་ངེས་པར་དུ་ཡོང་གི་རེད། སྔར་མ་ཤེས་པ་ཅིག་ཤེས་ཡ་མེད་ཀྱང་སྔར་མ་གོ་བ་ཅིག་གོ་རྒྱུ་འདུག་ཟེར་དགེ་བཤེས་ཆོས་ཀྱི་འོད་ཟེར་གྱིས་དེ་གསུངས་རེད་བ། དེ་ནང་བཞིན་བྱས་བྱས་ནས་བཤད་ཡ་དེ་དོན་དག་ཅིག་བཤད་ཀྱི་ཡོད་ནའི་ཁོ་བཤད་ཚུལ་ལ་བརྟེན་ནས་གོ་རྒྱུ་མི་འདྲ་ཞིག་གཏན་གཏན་གོ་རྒྱུ་ཡོད་རེད་བ། མི་ལྔ་ཐམ་པ་གཅིག་གིས་འཆི་བ་མི་རྟག་པ་བཤད་ཀྱི་ཡོད་པ་ཡིན་ནའི། འཆི་བ་མི་རྟག་པ་བཤད་པ་གཅིག་པ་རེད་དེ། མི་ལྔ་པོ་དེའི་བཤད་ཚུལ་ལ་བལྟས་ཀྱི་ནི་གོ་རྒྱུ་མི་འདྲ་གཏན་གཏན་ཡོང་སྲིད་ཀྱི་རེད། ལྔ་མི་འདྲ་གོ་གི་རེད་བ། ཨོ་དེ་བྱས་ཀྱི་ནི་དཔེར་ན། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་དེ་དེ་ཡིན་པས། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར། ད་གང་ཟག་དེ་ཡི་རེད། གང་ཟག་དེ་སྐད་གྲགས་ཆེན་པོ་རེད། དེ་རྩ་ཆེན་པོ་རེད། ཁོ་སྐྱག་རྫུན་བཤད་ཀྱི་མ་རེད། དེ་ཡིན་ཙང་ཁོས་བཤད་པ་དེ་བདེན་པ་རེད་ཟེར་ན་ལམ་སང་འཛིན་འགྲོ་ན་དེ་ཡང་འགྲིག་གི་མེད་པ་རེད། དེ་བྱས་ནས་འགྲིག་གི་མེད་རེད། ཨ་ནི་གང་ཟག་ཁོ་རང་རང་ཡང་དུས་རྒྱུན་དུ་ཆ་མི་བཞག་མཁན་མི་གཅིག་ཡིན་པ་ཡིན་ན། འགའ་ཞིག་འགའ་ཞིག་ཁོ་ཡི་ཁ་ལས་ནས་ཨ་ནི་ཡག་དེ་འདྲ་འདོན་རྒྱུ་ཡོང་གི་རེད་བ། དེ་འདོན་རྒྱུ་ཡོད་པ་ཡིན་ན་ཨ་ནི་དེ་ཡང་ཆོས་དེ་ལ་རྟོན་བྱས་ནས་ནི་ཆོས་ཁོ་རང་རང་ཇི་ལྟ་བ་བཞིན་དུ་འཛིན་ཆོག་གི། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར། དཔེར་ན་ཁ་ཆེ་རླུང་ལ་བསྐུར་བའི་ཟེར་ནི་མི་འདི་འདྲ་ཡོད་རེད་བ། ཁ་ཆེ་རླུང་ལ་བསྐུར་བ་ཟེར་འདི་མི་དེ་མི་སྐྱོ་པོ་ཞེ་དྲག་རེད། ཁོ་ཡག་དྲག་ནས་བཤད་མ་རེད། མི་དེ་གསེད་བཀྲོལ་བྱེད་དུས་ཁོ་ལ་ནི་ཁོ་ཁ་ཆེ་བཞག་གི་ཟེར་ལབ་རེད་བ། ཁ་ཆེ་བཞག་གི་ང་ཁ་ཆེ་བཞག་གི་ཟེར་ནི་གསེད་མཁན་གང་ཟག་དེ་ཁྱོད་ད་ལྟ་མི་གཅིག་མི་འདུག་ལུང་སྟོང་རེད། ནི་ཁ་ཆེ་ག་པར་བཞག་ག་སུ་ལ་བཞག་ག་ཟེར་ལབ་དེ་ང་ཁ་ཆེ་རླུང་ལ་བསྐུར་གི་ཡིན་ཟེར་ལབ་ཡིན་པ་རེད། སེ་ག་ལ་གི་ཁ་ཆེ་རླུང་ལ་བསྐུར་གི་ཡིན། ཨ་ནི་ཁོ་གཉིས་མི་གཉིས་མ་གཏོགས་ཡོད་མ་རེད། མི་གསེད་མཁན་དེ་ནི་བཤད་རུ་ཅིག་མ་རེད། ཁོ་ཁ་ཆེ་རླུང་ལ་བསྐུར་གི་ཡིན་ཟེར་དེ་ཁོ་ལ་གོ་རྒྱུ་ཅིག་གཏོང་དགོས། ད་ལྟས་བྱས་ནས་ཨ་ནི་རྒྱུ་མ་ག་ལེ་ག་ལེ་ཁོ་བསད་ཚར་བ་རེད་དེ། ཁོ་ཁ་ཆེ་དེ་ཡ་མཚན་པོ་བྱས་བྱས་ནས། ཁོ་ཁ་ཆེ་རླུང་ལ་བསྐུར་གི་ཟེར་གི་འདུག་རླུང་ག་འདྲ་ཞིག་བསྐུར་བ་རེད་ཟེར་གཅིག་གཅིག་ལ་བཤད་གཅིག་གཅིག་ལ་བཤད་ནས་མཐའ་མ་མཐའ་མ་དེ་བདག་པོ་དེ་ཧ་གོ་ཡིན་པ་རེད། བདག་པོ་དེ་ཧ་གོ་ནས་ནི་ངོས་འཛིན་བྱེད་ཐུབ། ཁ་ཆེ་རླུང་བསྐུར་ཟེར་དེ་དེ་འདྲ་ཡིན་པ་རེད། དགེ་བཤེས་པོ་ཏོ་བ་གིས་གསུངས་པ་ནང་བཞིན། ཨ་ཕ་སྐད་དང་ཁ་ཆེ་རླུང་ཟེར་གྱི། ཨ་ཕའི་སྐད་དང་ཁ་ཆེ་རླུང་ཟེར། མི་གཅིག་གིས་དགོང་དག་རྐུན་མ་ཡོང་དུས་ཁོ་ལ་པ་ཕ་དེ་ནི་ཞེ་དྲག་པའི་སྟོབས་ཆེན་པོ་རུ་ཅིག་ཡིན་པ་རེད། པ་ཕ་དེ་རྐུན་མ་དེ་ཚོ་ལ་ཞེད་མེད་མཁན། རྐུན་མ་ལ་འཛེམ་གྱི་ཡིན་ན་འཛེམ་ཐུབ་ཀྱི། པ་ཕ་དེ་ཡོང་དུས་ཁོ་ལ་རྐུན་མ་ཡོང་ཐུབ་ཀྱི་མེད། ད་པ་ཕ་མེད་པའི་ཁ་ཐུག་བརྒྱབ་པ་ཡིན་ན་པ་ཕ་ཡུལ་གཞན་དུ་འགྲོ་བ་དང་དེ་འདྲ་བྱས་སོང་ན་ནི་ནང་དེ་ལ་རྐུན་མ་ཡོང་གི་ནི་རྐུན་མ་སྐྱོང་གི་ཡིན་པ་རེད། ད་དེ་ནང་ལོགས་ལ་བུ་གཅིག་ཡོད་པ་རེད་དང་། འོ་ཅིག་ཡོད་དུས་ཁོ་དེ་དགོང་དག་རྐུ་མ་ཡོང་། པགས་པ་ཡི་སྐད་རྒྱག་ཅིག་ནི་པགས་པ་ཡི་སྐད་ནང་བཞིན་ཅིག་ཅིག་རྒྱག་ནི་པགས་པ་ཡོད་འདུག་འདུག་ཅིག་ནི་རླུང་དེ་ཚོ་རྒྱག་དུས་རྐུ་མ་དེ་ཚོས་ད་ནང་པགས་པ་དེ་བསྡད་བཞག་ད་ད་གོ་འགྲོ་གི་མི་འདུག་ཟེར་ནས་ཕར་ལོག་ཡིན་པ་རེད། དེ་ལ་ཨ་ཕའི་སྐད་ཟེར་ནས། དེ་ཕན་གྱི་ཡིན་པ་རེད་ཁོ་རང་སྐད་དེ། པགས་པ་ཡི་སྐད་ནང་བཞིན་བཤད་དུས་ཁོ་ལ། དེ་ཚོ་ཡང་ནི་ཚིག་དེ་ཚོ་ཕན་ཐོགས་པོ་རེད་པ། ཚིག་དེ་ཚོ་ད་ག་ཟེ་མི་སྐྱོ་པོ་གཅིག་གིས་བཤད་བཞག་རེད་དེ། དོན་ལ་ཡང་ཁོ་གང་ཟག་ལ་མི་ལྟོས་པ་བྱས་ནས་ཆོས་ལ་ལྟོས་རྒྱུ་ཡོད་པ་དེ་འདྲ་ཅིག་ཆགས་པ་རེད་པ། དེ་ལྟ་དེ་ཆགས་མང་པོ་ཡོང་གི་རེད་པ། ཙང་གང་ཟག་རྐྱང་རྐྱང་ལ་ལྟོས་ཀྱི་ཡིན་ན་ནི་གང་ཟག་དེ་གིས་དུས་རྟག་ཏུ་ནི། ཚིག་དེ་བདེན་པར་སྨྲ་བའི་ངེས་པ་ཡོད་མ་རེད་པ། ཁོ་དུས་རྟག་ཏུ་བདེན་པ་བཤད་ཀྱི་ཡོད་ནའི་སྐབས་འགའ་ཞིག་འགའ་ཞིག་ལ་ཡང་སྐྱག་རྫུན་བཤད་པ་དེ་འདྲ་ཡོང་གི་རེད་པ། ཙང་གང་ཟག་དེ་རྩ་ཆེན་པོ་རེད། ཁོ་སྐྱག་རྫུན་མ་རེད་ཟེར་ན་ཚིག་དེ་ཁས་ལེན་བཞག་ན། ཚིག་ཁས་ལེན་བཞག་ན་ཡང་ནི་རྒྱུ་མ་ཚིག་དེ་དང་རང་གི་བློ་དེ་མཐུན་གྱི་མ་རེད་ལ་དོན་ལ་མི་གནས་པ་རེད་དེ་ཡོད་རེད་པ། ད་གང་ཟག་ལ་མི་ལྟོས་ཆོས་ལ་ལྟོས་ཟེར་དེ་དེ་འདྲ་ཡིན་པ་རེད། ག་རེ་ཡིན་ན་ཡང་ཅི་སྟེ། གང་ཟག་ལ་མི་ལྟོས་ཆོས་ལ་ལྟོས་ཟེར་བསྟོད་པ་བཞི་ཡོད་པ། བསྟོད་པ་བཞི་ཡིན་ན་བརྒྱད་ལ་བཟོ་རྒྱུ་ཡོད་རེད། རྣམ་བཞི་ལ་མི་ལྟོས་ཡེ་ཤེས་ལ། ཨོ་རྣམ་བཞི་ལ་མི་ལྟོས་ཡེ་ཤེས་ལ་ལྟོས་ཟེར། རྣམ་བཞི་ལ་མི་ལྟོས་ཟེར་དེ་ང་ཚོ་སོ་སོ་སྐྱེ་བོ་དབང་པོ་རྣམ་པར་ཤེས་པ་ལ་སོགས་པ་དེ་ཚོ་ལ་མི་ལྟོས་ཟེར། ཡེ་ཤེས་ཟེར་དེ་དེ་ཁོ་ན་ཉིད་རྟོགས་པའི་ཡེ་ཤེས་ཟེར། ཡེ་ཤེས་དེ་ད་ལྟ་ཡིད་ཀྱི་ཤེས་པའི་ཡེ་ཤེས་དེ་མ་རེད། ད་ཡེ་ཤེས་ཟེར་ཡེ་ཤེས་དེ་ཡིན་པ་རེད། ཡ་གི་གུ་ཡེ་ཟེར་དེ་ཡིན་པ་རེད། མངོན་ཤེས་མ་མཐོང་ཡེ་ཤེས་མཐོང་ཟེར་རྗེ་བཙུན་མི་ལ་གི་མགུར་ནང་ལ་གསུངས་འདུག་པ་དེ་ཡིན་པ་རེད། མངོན་ཤེས་མ་མཐོང་ཡེ་ཤེས་མཐོང་ཟེར། ཆོས་ཅན་མ་མཐོང་ཆོས་ཉིད་མཐོང་ཟེར། མངོན་ཤེས་མ་མཐོང་ཡེ་ཤེས་མཐོང་ཟེར། འོ་དེ། མངོན་ཤེས་ལ་ལྟོས་རྒྱུ་ཡོད་མ་རེད། ཡེ་ཤེས་ལ་ལྟོས་དགོས་རེད་ཟེར་དེ་ཚིག་དེ་དེ་འདྲ་ཅིག་ཡིན་པ་རེད། ད་ཡེ་ཤེས་ཟེར་དེ་ག་རེ་རེད་ཟེར་ན། དེ་ཁོ་ན་ཉིད་ལ་དཔྱད་པ་བྱས་པའི། དེ་ནས་འཕགས་པའི་མཉམ་གཞག་ཡེ་ཤེས་དེ་ཡིན་ན་བདེན་པ་རང་རེད། དེ་གཟིགས་པ་ནང་བཞིན་བྱས་ནས་གཟིགས་པ་དུས་རྟག་ཏུ་རྟག་ཏུ་གནས་ཐུབ་ཀྱི་རེད། གཟིགས་པ་ནང་བཞིན་བྱས་ནས་གནས་ཀྱི་རེད། དེ་མ་ཡིན་པ་སོ་སོ་སྐྱེ་བོའི་རྣམ་ཤེས་འཁྲུལ་པ་ལ་སོགས་པ་དེ་ཚོ་ལ་ནི་ཡིད་བརྟན་ཡོད་མ་རེད། ཁོ་ཡིས་མཐོང་བ་ནང་བཞིན་བྱས་ནས་དོན་ལ་གནས་པའི་ངེས་པ་ཡོད་མ་རེད། རྣམ་ཤེས་ལ་མི་ལྟོས་ཡེ་ཤེས་ལ་ལྟོས་ཟེར། དྲང་དོན་ལ་མི་ལྟོས་ངེས་དོན་ལ་ལྟོས་ཟེར་ཏེ་ད་གིན་དྲང་ངེས་བརྗོད་པ་དེ་རེད་པ། དེ་ཡང་ཅི་དེ་ག་རེ་ཡིན་ན། ཚིག་ལ་མི་ལྟོས་དོན་ལ་ལྟོས་ཟེར་བས། ཚིག་ལ་མི་ལྟོས་དོན་ལ་ལྟོས་ཟེར་ཏེ། ཕ་མ་སེམས་ཅན་ཟེར་རེད། ཕ་དང་མ་ནི་སེམས་ཅན་ཤེས་ཟེར་རེད། ད་དེ་འདྲ་མང་པོ་ཡོད་རེད་པ། བཅོམ་ལྡན་འདས་ཀྱིས་གསུངས་རེད་དེ། ཚིག་རྐྱང་རྐྱང་ལ་ལྟོས་རྒྱུ་ཡོད་མ་རེད། ཁོ་ཡི་དོན་ག་རེ་གནས་ཀྱི་འདུག་དེ་ལ་བལྟ་དགོས་རེད། བཅོམ་ལྡན་འདས་ཀྱིས་རྒྱུད་དེ་ཚོའི་ཚིག་ལ་སེམས་ཅན་ཐམས་ཅད་བསད་ན། སེམས་ཅན་ཐམས་ཅད་བསད་ན་ནི་མི་བསྐྱོད་སངས་རྒྱས་ཞིང་དུ་སྐྱེ་ཟེར་དེ་འདྲ་ཡོད་རེད་པ། སེམས་ཅན་ཐམས་ཅད་བསད་སོང་ན་མི་བསྐྱོད་པའི་ཞིང་ཁམས་ལ་སྐྱེ་ཐུབ་ཀྱི་རེད། དེ་འདྲ་གསུངས་པ་རེད། སེམས་ཅན་ཐམས་ཅད་མི་དགོས་སེམས་ཅན་གཅིག་བསད་པ་ཡིན་ནའི་དམྱལ་བ་འགྲོ་གི་རེད་པ། དམྱལ་བ་འགྲོ་གི་ཡོད་པས་བཅོམ་ལྡན་འདས་རང་གིས་གསུངས་པ་རེད་པ། ད་སེམས་ཅན་ཐམས་ཅད་བསད་ན་ནི་སེམས་ཅན་ཐམས་ཅད་བསད་སོང་ན། ད་ནི་སངས་རྒྱས་ཞིང་ཁམས་ལ་སྐྱེ་གི་རེད་ཟེར་ཏེ་སངས་རྒྱས་གསུངས་པ་རེད་པ། དེ་ཚོ་ཚིག་ལ་ལྟོས་ཀྱི་བསྡད་པ་ཡིན་ན། ཚིག་ལ་ལྟོས་ཀྱི་ནི་ཚིག་ད་ག་རང་ཁས་ལེན་པ་ཡིན་ན། ད་རང་གྱོང་ཞེ་དྲག་རག་གི་རེད་པ། ཁྱོད་ཀྱིས་སྲོག་ཆགས་བསད་པར་བྱ་ཟེར། མ་བྱས་ན་ཡང་བླང་བར་བྱ་ཟེར། གཞན་གྱི་ཆུང་མ་བསྟེན་པར་བྱ་གསུངས་ཡོད་རེད་པ། རྫུན་གྱི་ཚིག་ཀྱང་སྨྲ་བར་བྱ་ཟེར། དེ་འདྲ་གསུངས་ཡོད་ཙང་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་ཚོ་གོང་མ་བཅོམ་ལྡན་འདས་ཀྱིས་གསུངས་རྩ་ཆེན་པོ་རེད་ཟེར་ནས་ཚིག་དེ་ཁས་ལེན་པ་ཡིན་ན། ཨ་ནི་སྲོག་གཅོད་བྱེད་དགོས་ཀྱི་རེད། སེམས་ཅན་བསད་དགོས་ཀྱི་རེད། ཁྱོད་ཀྱིས་སྲོག་ཆགས་བསད་པར་བྱ་ཟེར་ཏེ་སེམས་ཅན་བསད་ཁ་འགྲོ་དགོས་ཀྱི་རེད། ཨ་ནི་མ་བྱས་ན་ཡང་བླང་བར་བྱ་ཟེར་ཏེ་རྐུན་མ་རྐུ་ཁ་འགྲོ་དགོས་ཀྱི་རེད། གཞན་གྱི་ཆུང་མ་བླང་བར་བྱ་ཟེར་ཏེ་གཞན་གྱི་ཆུང་མ་བསྟེན་དགོས་ཀྱི་རེད། རྫུན་བཤད་དགོས་ཀྱི་རེད། རྩ་བ་བཞི་ཚང་མ་ཐམས་ཅད་དང་འགལ་བ་རེད་བ། དེ་ཚོ་དྲངས་ཏེ་བྱས་ཙང་ཨ་ནི་ཚིག་ལ་ལྟོས་རྒྱུ་ཡོད་མ་རེད་ཟེར། དེ་བཞིན་གཤེགས་པའི་དགོངས་པ་གང་རང་ག་རེ་འདུག་དེ་ལ་ལྟོས་དགོས་རེད་ཟེར། དེ་ལ་ཚིག་ལ་མི་ལྟོས་དོན་ལ་ལྟོས་ཟེར་དེ་ཡིན་པ་རེད། ད་བསྟོད་པ་བཞི་ཟེར་དེ། བཞི་བཞི་བྱས་ནས་བཞི་ཚན་གཉིས་བྱས་ནས། ད་གཟོད་བརྒྱད་ལ་བཟོས་བཞག་གི་ཟེར་ན་ནོ་བ། དེ་ལ་ལྟོས་རྒྱུ་ཡོད་མ་རེད་ཟེར། མི་ལྟོས་པ་བཞི་བྱས། ལྟོས་པ་བཞི་བྱས། དེ་རིང་སང་དུས་ཐ་མ་ལ་སླེབས་པའི་ས་ཕལ་ཆེར་དེ་དང་འགལ་བསྡད་ཀྱི། བསྟོད་པ་བཞི་གི་ལོག་ཕྱོགས་དེ་མང་བ་རྣམས་ཆ་བཞག་གི་དང་། དེ་འདྲ་ཆགས་འགྲོ། དོན་ལ་མི་རྟོན་ཚུལ་ལ་རྟོན་གྱི་འདུག་བ། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་དེ་ཆོས་ལ་མི་རྟོན་གང་ཟག་ལ་རྟོན། གཞན་ཕར་ལ་བཞག་བྱས་ནས། ཡི་གེ་གཅིག་བཏོན་པ་ཡིན་ནའི་མི་ཆེན་པོ་གཅིག་གིས་དེ་ཟེར་བྱས་ནས། ས་ཡིག་ཅིག་བྲིས་པ་ཡིན་ན་དེ་ཆ་བཞག་གོ་རེད། ད་མི་ཆེན་པོ་གཅིག་བྲིས་པ་རེད་ད་ཟེར་གྱི། དོན་ལ་གནས་ནའི་འདྲ་མ་གནས་ནའི་འདྲ་ཁོས་བྲིས་ཚར་རེད་ཟེར་ཏེ་གང་ག་བས་ཆ་མ་བཞག་ན་མ་འགྲིག་གི་ཆ་བཞག་གོ། ད་མི་སྐྱོ་བོ་ཅིག་ཏོག་ཙམ་བྱས་ནས་ཡི་གེ་གཅིག་བྲིས་ནས་འོ་དེ་རེད་ཟེར་ཞིག་ལ་ས་འོ་ཁོ་ལ་ད་ག་རེ་ཆ་བཞག་རྒྱུ་རེད་ཁོས་བཤད། ཁོ་ལ་ཆ་བཞག་ཡོད་མ་རེད། ཁོ་རང་ག་ཡ་ཡོད་མ་རེད་ཟེར་དེ་འདྲ་ཅིག་ལབ་གི་རེད་པ། ད་བསྟོད་པ་བཞི་པོ་དེ་ཡིན་ན་དྲང་ངེས་འབྱེད་ཡས་ཀྱི་གཙོ་བོ་གཙོ་བོ་དེ་བསྟོད་པ་བཞི་པོ་དེ་རེད། བསྟོད་པ་བཞི་པོ་གི་སྒོ་ནས་ནི་གསུང་རབ་ཀྱི་དྲང་ངེས་འབྱེད་དགོས་ཀྱི་རེད་ཟེར་དུས་ཁོ་རེད་རེད་བ། ང་རང་ཚོ་ད་ལྟ་དྲང་ངེས་འབྱེད་དུས་སྐབས་ལ་བཅོམ་ལྡན་འདས་ཀྱིས་བདེན་པ་དགོངས་པའི་མདོ་ཟེར་ར་མི་འདུག་དགོངས་པ་གཅིག་གི་མདོ་ཟེར་ར་མི་འདུག་ན་མང་པོ་ཞིག་གསུངས་ཡོད་རེད་བ། མངོན་པ་གཉིས་ལ་གཟིགས་པ་ཟེར་ར་མི་འདུག་སྙིང་པོ་ལ་གཟིགས་པ་ཟེར་ར་མི་འདུག་དུས་གཞན་ལ་གཟིགས་པ་ཟེར་ར་མི་འདུག་བཅོམ་ལྡན་འདས་ཀྱིས་འདྲ་མི་འདྲ་མང་པོ་ཞིག་གསུངས་ཡོད་རེད། དེ་ཚོ་བཅོམ་ལྡན་འདས་ཀྱི་དགོངས་པ་གང་རང་རང་ག་རེ་འདུག་དེ་ལ་བརྟགས་ནས་མ་གཏོགས་ཚིག་གང་རང་རང་ལ་བརྟགས་པ་ཡིན་ན་ཧ་ཡི་ཞེ་དྲག་ལོག་གི་རེད། རང་ཚོ་དེའི་བཟང་པོ་སྤྱོད་པ་འདི་བརྗོད་ན་མྱུར་དུ་མ་ལུས་ཡོངས་སུ་བྱང་བར་ཤོག་ཟེར་འདུག་མ། མཚམས་མེད་ལྔ་པོ་དག་གིས་སྡིག་པ་ན་ཟེར། བཟང་པོ་སྤྱོད་པའི་སྨོན་ལམ་འདོན་པ་ཙམ་གྱིས་མཚམས་མེད་ལྔ་དག་གི་རེད་པས། མཚམས་མེད་ལྔ་དག་གི་མ་རེད་པ། མཚམས་མེད་བྱས་པའི་ལས་དེ་ནི་བཟང་པོ་སྤྱོད་པའི་སྨོན་ལམ་ཚར་གཅིག་འདོན་ནས་དག་འགྲོ་གི་ཡིན་ན་ལྟ་བ་ཅི་མེད་ཟེར་གི་ཟེར་གི་བཟང་སྤྱོད་འདོན་གི་འདོན་གི་བྱས་ཏེ། མདོ་ཁ་ནང་ལ་མཚམས་མེད་པ་ལྔ་ཡང་བྱང་བར་འགྱུར་རོ་ཟེར་ཡོད་རེད་བ། དམྱལ་བ་མ་བྱས་པ་ཡང་དམྱལ་བ་བྱས་པར་འགྱུར་རོ། མཚམས་མེད་པ་ལྔ་ཡང་བྱང་བར་འགྱུར་རོ་ཟེར། དེ་འདྲ་ཡོད་རེད་བ། དེ་ཚོ་དང་དེ་ཡི་བྱས་པའི་དགོངས་པ་གང་རང་ལ་བརྟག་དཔྱད་མ་བྱས་ན་ཚིག་ཙམ་གཅིག་ལ་བརྟེན་ནས་དེ་ཁས་ལེན་པ་ཡིན་ན་སྡིག་པ་བསགས་པ་ལ་ཡང་སྐྲག་དགོས་ཡ་ག་གེ་མི་འདུག་བསམ་བསམ་རམ་གྱིས་དེ་འདྲ་ཅིག་དྲན་འགྲོ་གི་རེད་བ། རྗེ་བཙུན་མི་ལ་ཡི་རྣམ་ཐར་ན་ཡོད་པ་ནང་བཞིན་བྱས་རྗེ་བཙུན་མི་ལ་ཡིས་ནི་དེ་གསུངས་པ་རེད་བ། གཡོ་སྒྱུ་ག་རེ་ཟེར་དེ། གཡོ་སྒྱུ་ཁྲོ་ཐུང་ཟེར་བས། ཁྲོ་ཐུང་གཡོ་སྒྱུ་ཟེར་བ། འོ་ཁོང་གིས་ནི་ཡང་ན་ནི་ཁྱོད་རང་ཆོས་བྱེད་ཤོག་ཟེར་ང་།